དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་ཞུ་ཆོག་ཅིག་རྒྱ་སྐད་ཐོ་གཞུང་དུ་བྱས། ད་ལྟ་ངས་རྒྱབ་གཉེར་གྱི་འགོ་བརྗོད་ཆུང་ཆུང་དེའི་འོག་ལ་ད་ལྟ་བཙུན་དགོན་ག་པར་རེད་ཟེར་ཡ་དེ་ད་ལྟ་གཞུག་ལ་བཙལ་བྱས་ནས་འབོད་ཆོག་པ་ཅིག་ལས་འགུལ་རྒྱབ་གཉེར་ཟེར་ཡ་དེ་ག་རེ་ཟེར་དུས་མཚམས་མཚམས་འདི་རེད་ལ། དགོན་པ་དེ་འདྲའི་གི་ད་ལས་འགུལ་ཟེར་ནས་ལས་འཆར་འདྲ་པོ་དེ་འདྲ་མེད་འགྲོ། ད་ཚིག་དེ་གང་ལྟར་འོ་དེ་འཆར་གཞི་འབོད་སྐུལ་བྱེད་ཡ་ད་དེ་འདྲའི་ཁོ་རང་ཚོ་མི་མང་ལ་ཕར་དེ་འདྲའི་བྱས་ཆོག་ཡ་དེ་འདྲའི་ལ་ད་ངོས་སྦྱོར་རྒྱབ་གཉེར་དེ་འདྲའི་ལེན་གྱི་ཡོད་རེད། དེ་ཚོ་རེད་ཞུ་ཡ་ཡིན། དེ་ནས་ཤོག་གྲངས་བརྒྱད་པ། རྒྱུད་སྨད་ཀྱི་ད་ལྟ་ང་ཚོའི་རིག་གནས་སློབ་གྲྭ་དེ་ལ་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ཟུང་འབྲེལ་ཐོག་ནས་ད་ལྟ་བར་དུ་བྱས་སྡོད་ཡ་དེ་ཁོ་ཕན་ཐོགས་ར་ཅིག་ཆགས་བྱས་ནས་མུ་མཐུད་དེ་རེད། ཨ་ནི་བར་ལམ་ནས་གྲྭ་ཚང་རང་ནས་ཀྱང་ད་དེ་ཕ་གི་རང་ལ་མུ་མཐུད་བྱས་ནས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་ཡང་དེ་འདྲ་བྱུང་སོང་། གཞན་ད་གཅིག་བྱས་ད་ལྷ་རབས་བྱུང་བ་ཡིན་ན་ང་ཚོ་འདི་ད་ཉུང་ཉུང་ཅིག་མ་གཏོགས་མེད་ན་ཁོངས་གཅིག་ལ་ད་སློབ་ཁང་ར་བ་གཅིག་བྱས་ཏེ་ཕ་གི་གཙོ་བོ་དེ་འདི་རེད་ལ། ཕ་གི་ད་རིག་གནས་སློབ་གྲྭ་ཟེར་དུས་སློབ་གྲྭའི་གི་རྟེན་གཞི་ཆ་ཚང་ཅིག་ཡོད་རེད། ད་དེའི་གི་ཆ་རྐྱེན་ཚང་མ་བེད་སྤྱོད་བཏང་ཡ་ཡོད་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་བྱས་རེད། ད་རིམ་པས་རིམ་པས་ད་ལྟ་སེ་ར་བྱེས་ལ་སོགས་པ་དེ་ཚོའི་ནང་ལོགས་འདི་ལས་རྒྱ་ཆེ་ཡ་དེ་འདྲ་མང་པོ་ག་པར་ཡིན་ས་ནས་འདི་ཐོན་ཡོང་གི་འདུག་ཨ་ནི་དེ་འདྲའི་སྐབས་ལ་ད་ལྟ་ཆོས་རིག་ལས་ཁུངས་དང་ཟུང་འབྲེལ་གྱི་ཐོག་ནས་བྱེད་སྒོ་དེ་གའི་ཐོག་ལ་ད་གིན་གསུངས་པ་ནང་བཞིན་འདི་ས་གནས་གཅིག་ལ་མ་ཡིན་པ་འདི་ཞུ་ཐུབ་ཀྱི་འདུག་གས། ངེས་པར་དུ་ལྟ་ཡ་ཡིན། ད་སྔོན་མ་འདི་འགོ་བཙུགས་ཨ་ནི་འདི་ད་ལྟ་བར་དུ་ཡག་པོ་བྱུང་ཙང་མུ་མཐུད་བསྡད་པ་ཅིག་རེད། དེ་འདྲ་ཅིག་ཡིན། དེ་ནས་སྒྱུ་རྩལ་མ་དངུལ་ཐོག་ལ་འདུག་བྱས་ཨ་ནི་ཟློས་གར་དང་འབྲེལ་བའི་ཐོག་ལ་ད་གིན་དེ་ཅིག་གི་ངའི་རྒྱུ་མཚན་གཉིས་དེ་ལ་ཏིས་ཅིག་དེ་གསུངས་སོང་། ངས་ཞུ་ཡ་དེ་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་ལ་ད་དེ་འདྲས་བྱུང་བྱས་རྒྱུ་མཚན་དེ་འདྲས་ཐུག་བཞག་མ་གཏོགས་ཅིག་གི་ད་དེའི་སྐབས་ཀྱི་རྒྱུ་མཚན་དེ་ད་ལྟ་ཨ་ནི་ཡང་དག་ངོས་འཛིན་བྱས་བྱས་ནས་མུ་མཐུད་ཟིན་གྱི་ཡོད་ཟེར་ནས་དེ་འདྲས་ཞུས་མེད་ཟེར་ནས་ད་དེ་ཕལ་ཆེར་གསལ་པོ་ཞུ་མ་ཐུབ་པ་སོགས་དེ་འདྲ་བྱུང་བ་འདྲ། དེ་འདྲའི་རྣམ་རྒྱལ་གྲྭ་ཚང་ཡར་ངོ་མར་ངོ་ཟེར་ཡ་དེ་ང་ཁ་སང་ངས་དབྱར་གནས་ཟེར་ཡ་དེ་ནམ་རྒྱུན་གཞུང་འབྲེལ་གྱི་མཆོད་བསྟོད་འབུལ་ལམ་དེ་ད་སྔོན་མ་ནས་མར་དེད་བསྡད་མཁན་ཅིག་རེད། ངས་དེ་བསྒྱུར་བཅོས་དགོས་ཀྱི་ཡོད་ན་རྗེས་མ་གཟིགས་ཆོག་གི་རེད་ཟེར་ནས་ཞུས་པ་ཡིན། ཚང་མ་ལོག་ལ་ཟེར་དུས་ཡ་གི་ད་ལྟ་རྣམ་རྒྱལ་གྲྭ་ཚང་ཟེར་དུས་ང་ཚོ་གྲྭ་ཚང་གཅིག་དང་བྱེ་བྲག་པ་གཅིག་དང་དེ་འདྲ་ཙམ་མ་ཡིན་པ། སྐྱབས་མགོན་རིན་པོ་ཆེ་གི་གྲྭ་ཚང་ཆགས་བསྡད་ཡོད་རེད། ང་རང་ཚོའི་ད་གཞུང་གི་བརྟེན་ས་ཡོད་མཁན་གྱི་ཡ་གི་གཙུག་ལག་ཁང་གི་དེའི་གི་འབྲེལ་བའི་གྲྭ་ཚང་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཡ་གིའི་ནང་ལོགས་ལ་ད་ཅིག་དབྱར་གནས་སྐབས་ལ་ཡར་ངོ་མར་ངོ་གསོ་སྦྱོང་ཟེར་ཡ་དེ་དབྱར་གནས་སྐབས་ཀྱི་ཡར་ངོ་མར་ངོ་གསོ་སྦྱོང་། འོ་དེ་མ་གཏོགས་ཅིག་གི་དབྱར་གནས་དང་ཡར་ངོ་མར་ངོ་གསོ་སྦྱོང་ཁོ་རང་འཛོལ་བ་སོགས་དེ་འདྲ་མེད་ཞུས་མེད། བྱས་ཙང་འོ་དེ་འདྲ་ཡིན་དུས། ཨ་ནི་ཅིག་སྒྲུབ་ཞག་གི་ལ་དེ་ཚོ་ལ་ཅིག་མཆོད་བསྟོད་ཕུལ་ཡ་དང་། འོ་དེ་ཚོའི་ཁྲག་དེ་ཆགས་སྟངས་ར་བོ་དེ་སྔས་མ་ད་གཞུང་གི་རྟེན་གཞི་དེ་ཡོད་པ་བྱས། ཨ་ནི་ཡ་གི་སྐྱབས་མགོན་རིན་པོ་ཆེ་གྲྭ་ཚང་དང་ང་རང་ཚོ་གི་ཡ་གི་ད་གཙུག་ལག་ཁང་ཟེར་ནས་མི་འདུག་དགོན་པ་ཟེར་ནས་མི་འདུག་ལྟེ་བ་དེ་ཡ་གི་ཆགས་བསྡད་ཡོད་ཙང་ཡ་གི་འབུལ་སྒོ་དེ་གས་དེ་འདུག་བྱས་པ་རེད། ད་དེ་གས་དེ་ལ་གལ་སྲིད་འགྱུར་བ་དགོས་པའི་གནས་སྟངས་ཟེར་གྱི་ཡོད་ན་རྗེས་མ་དེ་གཏན་འབེབས་བྱུང་བ་དང་ལག་བསྟར་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་དེ་གིས་ལྟ་གྲུབ་ཚོགས་ཆུང་གི་ས་གནས་དགུ་དེ་39དེའི་ནང་ལོགས་ནས་ད་ལོ་10གི་29མ་གཏོགས་མི་འདུག་མ་ཕུལ་མཁན་10དེ་ག་འདྲ་རེད་ཟེར་ནས་གསུངས་པ་འདྲ་ཕལ་ཆེར་ཟེར་དུས་དེའི་ནང་ནས་ད་མ་ཕུལ་མཁན་ངོ་མ་དེ་དགུ་རེད་ཤག་གཅིག་དེ་ད་ཁ་སང་སྔོན་མ་ངས་ཞུས་མྱོང་། མཚམས་མཚམས་ང་ཚོ་འདི་ད་རྩིས་ལོའི་ནང་ལ་འབྱོར་མ་འབྱོར་གྱི་རྩིས་རྒྱབ་སྟངས་ཅིག་ཡོད་རེད་པ། ཁོང་ཚོ་སྒྲུབ་ཐོ་ཟེར་ནས་མི་འདུག་དེ་རྩིས་མ་ལེན་ཡ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ཆགས་མ་གཏོགས་ཅིག་གིས་ད་ཕ་གི་ལས་འཆར་ལག་བསྟར་མ་བཏང་མཁན་དེ་རང་ད་བསྟར་མ་ཐུབ་མཁན། ད་མ་བསྟར་མཁན་ཟེར་ན་ཏོག་ཙམ་ཅིག་ཚབས་ཆེན་པོ་རེ་ཆགས་ཀྱི་འདུག་ཨ། བསྟར་མ་ཐུབ་མཁན་རྒྱུ་མཚན་གང་ཡིན་ལ་མ་ངེས་པས། དེའི་ས་གནས་དགུ་རེད་ཤག་ཞུ་ཡ་ཡིན། དེའི་ནང་ལ་སྦིར་སྡེ་དགེ། བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད། པུར་བ་ལ་ས་སྐྱ་གཞིས་ཆགས། བལ་ཡུལ་སྤོག་ར་བཀྲ་ཤིས་གླིང་། འོ་ད་འདི་བརྩིས་ན་10ཆགས་ཀྱི་འདུག་མཉམ་དུ་ཐོན་ཤག་ཤག་ཨ་ནི་རྡོ་ལན་ཇི་བོན་གཞིས་ཐོབ་རྒྱལ་གསར་པ། ཨ་ནི་རྡོ་རྗེ་གླིང་། བལ་ཡུལ་སྤོག་ར་བཀྲ་ཤིས་གླིང་། ཨ་ནི་ལྡི་ལི་བསམ་ཡས་གླིང་། སོ་ན་ད། ཀུ་ལུ་དཔལ་རབ་གླིང་། རྩིས་ལོ་འདིའི་ནང་ལ་ད་ཁོ་རང་ཚོ་གི་དེ་ཕུལ་ཐུབ་མི་འདུག་ཟེར་ནས་འདུག་ཞུ་ཡ་ཡིན། དེ་ནས་ འགྲོ་སོང་ཉུང་སྐྱོན་ཟེར་ཡ་དེ་ང་ཚོའི་འགྲོ་སོང་གང་ཕྱིན་པ་དེ་གི་གཟིགས་བྱས་ད་གསུངས་བཞག་པ་ཅིག་རེད། དེ་ཐུགས་ཁག་རྩ་ནས་ཡོད་མ་རེད། རེད་དེ་ད་གིན་ངས་གཞན་དག་ཅིག་སྐབས་ལ་ཞུས་པ་ནང་བཞིན་དེ་ཁོ་རང་ཚོ་ངོ་སྤྲོད་རྒྱ་ཆེན་པོ་བྱས་བྱས་ནས་དེ་བྱས་པ་ཡིན་ན་ད་འགྲོ་སོང་དེ་ཆོས་རིག་ལས་ཁུངས་ནས་འདི་ག་ཞིག་ལེན་ཆོག་གི་རེད། འདི་ག་ཞིག་ལེན་ཆོག་གི་མ་རེད་ཟེར་ད་ལྟའི་ཆ་ལ་ཚད་བཀག་ཡོད་མ་རེད། བྱས་ཙང་དེ་ཕ་གའི་ལས་ཀ་དེ་ག་ཚོད་ལག་ལེན་བསྟར་མ་བསྟར་གྱི་དངུལ་འབོར་དེ་ཆགས་ཀྱི་ཡོད་པའི་བཟོ་ལྟ་ཅིག་ཆགས་བསྡད་ཡོད་དུས། ད་ལྟའི་ཆ་ལ་དངུལ་འབོར་དེ་ད་ལག་ལེན་བསྟར་མཁན་ཏོག་ཙམ་ཅིག་གི་ཞན་པོ་དང་ཉུང་ཉུང་བྱུང་བའི་རྣམ་པ་ར་ཅིག་མེད་འགྲོ། འདི་ད་རྗེས་མ་ནས་དེ་འབྲེལ་ཡོད་ཚང་མས་ཐུགས་སྣང་དེ་ཟབ་རྒྱས་ཞུ་ཡ་ཡིན། དེ་ནས་ལ་དྭགས་བྱང་ཐང་གི་དཔེ་གསུངས་བྱས་ནས། ད་ཅིག་གི་ཕ་བླ་མ་མཁན་པོ་གདན་འདྲེན་ཞུས་རྗེས་ས་སྐོར་རྒྱག་དགོས་ཡ་དེ་གལ་ཆེན་པོ་ཡོད་པ་དུས་རྒྱུན་གསུངས་སོང་། དེ་ཏན་ཏན་རང་རེད་ཤག་དེ་ཕ་གའི་བྱང་ཐང་ལ་ཡིན་ནའི་དེ་འདྲའི་སྔོན་མ་གནང་ལམ་ར་ཅིག་ཡོད་པ་འདུག་རེད་ཤག་ཕ་ལམ་ང་ཕ་གིར་སླེབས་པ་རེད། ཉེ་ཆར་རང་ཕ་གིར་སླེབས་པའི་སྐབས་དེ་ལ་རང་དེ་འདྲས་ཅིག་གི་གནས་ཚུལ་ཅིག་ལ་ཏོག་ཙམ་དཀའ་ངལ་འཕྲད་བསྡད་པ་བཟོ་འདྲ་དེ་འདྲས་བྱུང་ཤག་ཟེར་དུས་གཞན་ཁོ་དེ་ཅིག་རེད། འོ་དེ་ཡིན་དུས་མ་གཏོགས་ལས་འཆར་འདུག་ད་ག་ནང་བཞིན་ད་ཝ་ལུང་བཟོ་འདྲ་དེ་འདྲས་ལ་དངོས་གནས་དྲང་གནས་ཕ་གིའི་ངོ་སྤྲོད་བྱེད་ས་གི་མང་ཚོགས་དེ་འདྲས་ཡོད་པ་དང་ངོ་སྤྲོད་བྱེད་མཁན་དེ་འདྲས་ཡོད་པ་ཡིན་ན་ད་ཁོ་འགྲུལ་བཞུད་དང་དེ་ཚོ་ལྟོས་མེད་ཐོག་ནས་ཕེབས་ཆོག་མཁན་འདྲ་པོ་ཅིག་ད་གིན་ལམ་སྟོན་ཆ་ནས་ཆགས་བསྡད་ཡོད་རེད། འདུག་ཞུ་ཡ་ཡིན། དེ་ནས་དཀོན་གཉེར་ཕོགས་མཛོད་སྐོར་དེ་སྤྱི་བཏང་ཉུང་སྐྱོན་འདུག་ད་ག་རང་རེད། ཡིན་ན་ཡོང་འབབ་གཞན་དག་ཡོད་རེད་པས། དེ་མེད་ན་སྤར་ཆ་དགོས་ཀྱི་འདུག་གསུང་ཡ་དེ། ད་དེ་དངོས་གནས་རེད། རེད་དེ་སྔོན་མ་ད་དེ་ཆ་སྙོམས་ར་ཅིག་ཡོད་མ་རེད་ཞུ་ཡ་ཡིན། གཞན་ད་ལྟ་ད་དཀོན་གཉེར་ཡོད་ས་གི་ལྷ་ཁང་དེ་གའི་ཚང་མ་ལོག་ལ། ད་ཉིན་རེ་ཟེར་ནས་མི་འདུག་ཟླ་རེ་གི་ཅིག་ཡོང་འབབ་ཁྲ་ལ་ཕྲན་བུ་ཅིག་ད་ཡོང་དགོས་ཀྱི་ཡོད་རེད། མི་མང་མཆོད་འབུལ་ཞུས་པའི་དུ་བ་འཕྲིན་བཅོལ་ཕུལ་ཡ་ད་ཅིག་ཟེར་དུས་ཙམ་པ་དེ་གས་དེ་ད་ཕ་གས་ནས་ཁོང་འགན་འཁྱེར་སྟངས་ཀྱི་ང་ཚོའི་ཅིག་ཡོད་རེད། ད་དེ་ཚོའི་ཐོག་ནས་ད་ལྟ་ཞིབ་ཚགས་པོ་བྱུང་མེད་པ་ཡིན་ན་རྗེས་མ་ང་ཚོའི་ས་གནས་ཀྱི་ཡོང་འབབ་དང་འདི་ནས་ཀྱི་ད་གསོལ་ཕོགས་དེ་གཉིས་བསྡོམས་བྱས་ནས་ཕ་གས་མ་ཉུང་ཡ་ཅིག་ཕུལ་ཐུབ་ཡ་ག་རེ་འདུག་དེ་ངེས་པར་དུ་དེ་བསྐྱར་ཞིབ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་སྤྱི་ཡོངས་ཆ་ནས་ད་བཀུར་འོས་སྤྱི་འཐུས་སྒེར་གྱི་མཁྱེན་འདོད་ཡོད་ཟེར་ནས་ད་ད་ལྟ་བོད་པ་མ་ཡིན་པ་གི་གྲྭ་བཙུན་གྱི་བརྒྱ་ཆའི་ཚད་དེ་ཟེར་དུས་ད་ཁ་སང་ཁེ་ཉིན་རང་བར་ཐོག་བྱས་བྱས་ཙང་དུ་རྩིས་སྐོར་བྱ་ཡ་དེ་མེད་དེ། ད་ཟླ་ཉིན་ང་ཚོ་དེ་སྔོན་རྩིས་ཀྱི་སྙན་སེང་ཞུས་པའི་སྐབས་ལ་རྩིས་སྐོར་བཞག་པ་ཅིག་གཞི་བཞག་བྱས་པ་ཡིན་ན། དེ་བོད་པ་མ་ཡིན་པ་བརྒྱ་ཆ་67་ཆགས་བསྡད་ཡོད། དེའི་རྩིས་ཡུལ་དེ་ང་ཚོའི་ཆོས་རིག་ལས་ཁུངས་ཀྱི་དགོན་སྡེ་ནང་ལ་ཡོད་མཁན་གྱི་དགོན་པ་278་དེ་གཞི་བཞག་བྱས་བྱས་ནས་དེ་གཞི་བཞག་བྱས་བྱས་ནས་རྩིས་ཡོང་དུས་དེའི་སྐབས་ལ་དེ་འདྲས་ཅིག་ཡོད། ད་ད་ལྟའི་ཚེག་ཁ་ཤས་རེ་ཞིག་ཁྱད་པར་ཕྱིན་ཡོད་ན་མ་གཏོགས་དེ་འདྲས་ཡས་མས་ཅིག་བསྡད་བསྡད་ཡོད་རེད། འདུག་ཞུ་ཡ་ཡིན། དེ་ལབ་དུས་ད་གང་ལྟར་བོད་པ་བརྒྱ་ཆ་33་དུ་བ་མ་གཏོགས་མེད་དེ་གི་འདྲ་པོ་ཅིག་དེ་ཆགས་ཀྱི་ཡོད་རེད་པ། དེ་ནས་ད་མི་སྐྱ་ཕོ་མོ། དེའི་ནང་ནས་ད་མི་སྐྱ་ཕོ་མོ་གཞོན་སྐྱེས་རྣམས་ལོགས་ལ་ད་གིན་དྲི་བ་གཞན་དག་ཅིག་བྱུང་བ་ནང་བཞིན་གྱི་ང་ཚོས་ཅིག་གི་ནང་པའི་ལྟ་གྲུབ་རེད། ནང་ཆོས་རེད། དེ་གའི་ངོ་སྤྲོད་བྱེད་སྟངས་ཐོག་ལ་དེ་ཤུགས་སྣོན་ངེས་པར་དུ་རྒྱག་དགོས་ཀྱི་འདུག་གསུངས་པ་དེ་ད་ག་རང་ངོས་ལེན་ཞུ་ཡག་ད། ཨ་ནི་ད་ལྟའི་ཆ་ལ་ད་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་གཅིག་པོ་མིན་པ་རིས་སུ་མ་ཆད་པའི་དགོན་པ་མང་པོ་ཅིག་གི་ཐོག་ནས་དེ་ཚོའི་ཐོག་ཐུགས་འགན་བཞེས་བྱས་ལས་འགུལ་རྒྱ་ཆེན་པོ་དེ་འདྲ་གནང་བསྡད་ཀྱི་འདུག་བྱས་ཙང་ཁ་ཤས་ཀྱིས་ཇི་ལྟར་རྦད་དེ་ཟུར་དུ་ཁོ་རང་དེ་འདྲའི་བཙུགས། ཐོག་མའི་ཆ་ལ་ད་སོ་སོའི་འདོད་པ་ཡོད་པ་བྱས་བྱས་རབ་བྱུང་དང་དེ་འདྲའི་བསྒྲུབས། གལ་ཏེ་ངེས་མེད་ཡར་ཡར་འཛིན་གྲྭ་ར་བ་མཐོ་ས་སླེབས་བྱས་ནས་རབ་བྱུང་བསྡད་མ་ཐུབ་པ་ཡིན་ནའི་ཁོ་རང་ཚོའི་ག་རེ་ཟེར་དགོས་རེད། ད་གཞི་རིམ་གྱི་སློབ་སྦྱོང་རག་ཡ་དེ་གས་རག་པ་དང་དེ་འདྲའི་ཡན་ཆད་དགོངས་པ་བཞེས་བྱས་ནས་ད་ལྟ་དེ་འདྲའི་བཙུགས་བཞག་མཁན་དེ་འདྲའི་འདུག་བྱས་ཙང་ཡིན་གཅིག་མིན་གཅིག་རབ་བྱུང་གི་དགོན་པ་ཁོ་རའི་ནང་ལོགས་ལ་སྐྱ་བོ་གཏན་འཇགས་བཟོ་ལྟ་སློབ་འཇུག་བྱས་མ་དགོས་པ། ཉིན་སློབ་བཟོ་ལྟ་བྱས་བྱས་ནས་བཅར་ཡག་གི་གཅིག་དཔེར་ན་ད་ལྟ་ད་ང་རང་ཚོའི་འཁྲིས་ད་ག་རང་རྡ་ས་རིགས་ལམ་སློབ་གཉེར་ཁང་ནས་དེ་འདྲའི་གནང་གི་ཡོད་རེད། འཛིན་གྲྭ་དེ་ལ་ཕྱིན་ནས་དེ་གཞན་དག་ལོགས་ཀ་བྱས་འོ་དེ་འདྲའི་གནང་ཡག་གཅིག་དང་ཨ་ནི་ས་གནས་ཀྱི་ཆོས་སྡེ་དང་མཁན་པོ་བླ་སྤྲུལ་ཁག་གི་འགན་བཞེས་བྱས་ནས་དོན་གཅོད་དང་ཁ་ས་ས་གནས་འགོ་འཛིན་དང་དེ་ཚོ་གི་ཞབས་སྐུལ་ཞུས་པའི་ཐོག་ནས་ཨ་ནི་འདུག་སེ་མར་སྐོར་ར་ཕེབས་བྱས་སློབ་ཁྲིད་འགྲོ་ཡག་དང་འོ་ད་དེ་འདྲས་ཀྱི་ཐབས་ཤེས་གཉིས་ཀྱི་ཐོག་ནས་ད་ལྟ་གནང་དང་གནང་བཞིན་པ་རེད། དེའི་ཐོག་ལ་ད་ལྟ་བསྐྱར་སྣོན་དགོས་ཡག་དེ་ངེས་པར་དུ་ལྟ་ཆོག་པ་ཅིག་ཞུ་ཡག་ཡིན། ད་དེ་ནས་ཕྱི་རྒྱལ་ཆོས་ཚོགས་ཁག་དེ་གལ་ཆེན་པོ་ག་འདྲས་ཆགས་མིན་དང་དེ་ཚོའི་ཐོག་ལ་དོན་གཅོད་ཚོ་གི་འགན་འཁུར་གནང་ཕྱོགས་དང་བྱུང་ན་ལས་བྱེད་ཟུར་དུ་དགོས་ཀྱི་ཡོད་པ་དང་ད་དེ་གས་དེ་ དོ་ནན་པོ་བྱས་བྱས་བཀའ་ཕེབས་སོང་། དེ་ད་ག་རང་རེད། སྔོན་མ་ད་ག་རང་བྱུང་བྱས་ནས་སྐབས་ཅིག་ང་ཚོའི་ཕྱི་རྒྱལ་དོན་གཅོད་ཚོའི་ཁག་ནང་ལོགས་ལ་ཡང་མིང་ད་གིན་ད་ག་རང་རེད། ཕལ་ཆེར་ལྟ་གྲུབ་དགེ་རྒན་བཏགས་གནང་བ་ཡོད། དེ་འདྲ་ཅིག་བཏང་བྱས་ནས་ཕལ་ཆེར་ས་ཆ་ཁ་ཤས་ཅིག་ལ་ཕེབས་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ལས་འགན་བསྐུར་ཡག་དེ་ཡིན་ནས་གཅིག་ནས་ད་ནང་པའི་ལྟ་གྲུབ་གང་ལ་གང་འདུལ་བཟོ་ལྟ་བྱས་བྱས་ངོ་སྤྲོད་བྱེད་ཡག་དང་། གཉིས་ནས་ཆོས་ལུགས་གཞན་པ། ཆོས་བརྒྱུད་མ་རེད་ད། ཆོས་ལུགས་གཞན་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་དང་དེ་འདྲའི་གི་ལས་འགན་དང་ད་ལམ་སྟོན་དེ་གས་བྱུང་བསྡད་ཡོད་རེད། ད་དེ་གས་དེ་ད་ལྟ་མངོན་གསལ་དོད་པོ་དང་ཤུགས་ཆེན་པོ་ཅིག་བྱུང་གི་མེད་པ་ཡིན་ཙང་ད་ལྟ་གཟིགས་ཚུལ་དང་དགོངས་ཚུལ་དེ་གས་ཕེབས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་དེ་བསམ་ཤེས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ནི་ལས་དོན་དང་འབྲེལ་བའི་ནི་སྐད་ཆ་ཁ་ཤས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་ན། རྩ་བའི་ཆོས་རིག་ལས་ཁུངས་ཀྱི་ལས་དོན་དུ་རྗེས་མ་ལྟ་ཡོང་དུས་ཙམ་པ་ལ་གང་ལྟར་ཡག་པོ་ཞེ་པོ་ཅིག་གནང་བཞག་བསམ་འདྲ་ཅིག་དྲན་སོང་། དེ་ཡིན་དུས་ཨ་ནི་ཆོས་རིག་བཀའ་བློན་དང་ཨ་ནི་དྲུང་ཆེ་གཙོས་པའི་ལས་བྱེད་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་ནི་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཡར་ནས་ཡར་དུ་བཏང་བ་གི་ནི་རེ་བ་ཞུ་ཡ་ཡིན། ད་ནི་ཆོས་རིག་ལས་ཁུངས་དང་འབྲེལ་བ་འདུག་སེ་ཆགས་བསྡད་དུས་སོ་སོ་ངོས་ནས་ག་རེ་ཞུ་འདོད་བྱུང་སོང་ན། རྩ་བའི་ནི་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། སོ་སོ་ངོས་ནས་ཡང་དེ་ལུགས་ངོས་འཛིན་བྱས་བསྡད་ཡོད། གང་ལྟར་ཀྱང་བོད་ཀྱི་ནི་མཐར་ཐུག་གི་ངོ་བོ་སྲོག་རྩ་ཟེར་ན་མི་འདུག་དེ་ཨ་ནི་སྐད་དང་ཡི་གེ་ཆོས་དང་རིག་གཞུང་བཅས་ཀྱི་ཆགས་བསྡད་ཡོད་རེད། དེ་ཨ་ནི་མདོར་བསྡུས་ནས་ཞུས་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་དེབ་ཐེར་བསྔོགས་པ་ཡིན་ན་འདྲ། ད་ལྟ་ཛ་དྲག་གི་གནས་བབ་འདིའི་ཐོག་ནས་ཞུས་པ་ཡིན་ན་འདྲ། གང་ལྟར་ཀྱང་དགོན་སྡེ་ཁག་གིས་ཨ་ནི་བོད་ཀྱི་སྲོག་རྩ་འདྲ་བོ་དེ་བཟུང་བསྡད་ཡོད་པ་ཅིག་ལ་ངོས་འཛིན་བྱས་བསྡད་ཡོད། དེ་འདྲ་ཡིན་དུས་ད་རིང་ཨ་ནི་གྲོས་ཚོགས་འདི་བརྒྱུད་བྱས་ཨ་ནི་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་ཨ་ནི་ད་རྩ་བའི་དགོན་སྡེ་ཁག་ཆ་ཚང་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་གསལ་རེད། མདོར་བསྡུས་ན་རང་ཁ་རང་གསོ་འདྲ་བོ་ཅིག་སྒང་ལ་གནས་བསྡད་ཡོད་རེད། ང་ཚོའི་ངོས་ནས་ཨ་ནི་ད་ཅིག་ཆེ་ཆུང་ལ་མ་ལྟོས་པར་ད་སེམས་པའི་ཚུལ་ཆེད་འདྲ་བོ་ཅིག་གིས་ཅིག་ག་རེ་ཟེར་ཕྱག་དངུལ་འདྲ་བོ་ཅིག་ཕུལ་བསྡད་ཡོད་ན་མ་གཏོགས། གཙོ་བོ་འདྲ་བོ་དེ་སོ་སོ་རང་གིས་ཨ་ནི་རང་ཁ་རང་གསོ་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། གནས་བསྡད་ཡོད་པ་ཅིག་རེད། དེ་ལྟ་བུ་གི་གནས་སྟངས་ཀྱི་འོག་ལ་ཡིན་ན་ཡང་དགོན་སྡེ་ཁག་གིས་ད་བསྟན་བདག་བླ་ཆེན་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་གིས་ཨ་ནི་བཀའ་སློབ་ལམ་སྟོན་དང་གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་དང་བཀའ་སློབ་གཞི་བཞག་པའི་ཐོག་ནས་ད་བོད་ཀྱི་ཨ་ནི་ཐུན་མིན་གྱི་ཆོས་དང་རིག་གཞུང་གི་སྒང་ལ་ཡིན་ན་ཡང་ཨ་ནི་ཉར་སྲུང་དང་དར་སྤེལ་བཏང་ཡ་རེད། སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། ཐ་ན་ཨ་ནི་འཕྲོད་བསྟེན་སྒང་ལ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གིས་ཨ་ནི་རང་ཁ་རང་གསོའི་སྒང་ནས་སོ་སོ་དགོན་པ་ཙམ་ཙམ་མ་ཡིན་པ་གཡས་གཡོན་གྱི་ཨ་ནི་གཞིས་ཆགས་ཁག་ལ་ཡིན་ན་ཡང་སྨན་རིན་ཆག་ཡང་དང་ཡང་ན་རིན་མེད་ལ་སོགས་པའི་གི་ཨ་ནི་ཐུགས་ཕན་ཧ་ཅང་གི་རྒྱ་ཆེན་པོ་ཅིག་གནང་བསྡད་ཡོད་རེད། དེ་དང་དེ་ལས་ཀྱང་ཨ་ནི་ག་རེ་རེད་ཟེར་ན། ད་ནང་ཞག་རྒྱུན་དུ་ནས་ང་ཚོའི་བཙན་བྱོལ་ལ་བསྡད་ཡོད་པ་དང་། ཨ་ནི་ཡུལ་མི་དེ་ཚོ་ལ་འབྲེལ་བ་དམ་ཟབ་ཉར་དགོས་པའི་སྐོར་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ཡང་བཀའ་སློབ་ལམ་སྟོན་ཕེབས་བསྡད་ཡོད་རེད་ལ། རྩ་བའི་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་ཡིན་ན་དེ་ལུགས་ཀྱི་བཀའ་སློབ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དགོན་སྡེ་ཁག་དེ་ཚོ་གི་ཡིན་ན་ཡང་སོ་སོ་གནས་ཡུལ་གྱི་ཨ་ནི་ལུང་པ་ལ་ཨ་ནི་ད་ག་རེ་ཟེར་དགོས། ད་ཆུ་ལོག་ལ་སོགས་པ་གི་ཨ་ནི་གང་ལྟར་གྱོང་གུད་དང་གོད་ཆག་ཟེར་ན་མི་འདུག་དེ་འདྲ་ཡོང་དུས་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས། ཡུལ་མི་ལ་རོགས་སྐྱོར་དང་། ད་རྒྱུ་དང་དངོས་པོ་མི་ལག་ལ་སོགས་པ་གི་ཨ་ནི་འགྲོ་གྲོན་བཏང་བྱས་གང་ལྟར་ཀྱང་ཡུལ་མི་ཚང་མ་ཡིན་ན་ཡང་ད་བོད་པ་ཟེར་དེ་འདི་འདྲ་འདྲ་ཅིག་འདུག་ཨ་རེད་བསམ་པ་འདྲ་ཅིག་དང་། ཨ་ནི་བོད་ལས་བོད་པ་དེ་ང་ཚོའི་ལུང་པར་བསྡད་ན་དངོས་གནས་ཡག་པོ་ཞིག་འདུག་ཨ་རེད་བསམ་པ་གི་ཚོར་བ་དེ་སླེབས་ཏེ་འདུག་བསམ་པ་ཅིག་སོ་སོ་ངོས་ནས་དེ་དྲན་དུ་ཡོད་ལ། ཡུལ་མི་དེ་ཚོ་གི་ཡིན་ན་ཡང་ཨ་ནི་དེ་ལུགས་ཀྱི་རྣམ་འགྱུར་ཅིག་ཨ་ནི་གསལ་པོ་ཞེ་པོ་ཞིག་ཐོན་ཡོང་འདུག་དེ་ཡིན་དུས་ཨ་ནི་དགོན་སྡེ་དེ་རིགས་གནང་མཁན་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཨ་ནི་ད་ང་ཚོའི་གི་ནང་ཞག་རྒྱུན་དུ་ནས་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་གསལ་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཡི་ཞབས་རིམ་ལ་སོགས་པ་སྒྲུབ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་གི་སོ་སོ་གི་ཨ་ནི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་དེ་ལུགས་ཀྱི་ང་ཚོ་ལ་ཨ་ནི་གྲོགས་དང་འཕྲིན་ལས་ཅིག་རག་ཡོད་པ་ང་རང་ཚོ་གི་ངོས་འཛིན་བྱས་བསྡད་ཡོད་ལ། དེ་ལུགས་ཡོང་དང་ཡོང་བཞིན་པ་རེད། དེ་འདྲ་ཡིན་དུས་ཁོང་གི་ཞབས་རིམ་སྐོར་ལ་ཡིན་ན་ཡང་ཨ་ནི་དགོན་སྡེ་ཁག་གི་ཆེ་ཤོས་དང་དགོན་སྡེ་ཁག་གི་མང་ཤོས་ཅིག་གནང་བསྡད་ཡོད་པ་དེ་གསལ་པོ་ཞུ་བ་རེད། དེ་འདྲ་ཡིན་དུས་ཨ་ནི་དགོན་སྡེ་ཁག་ཆ་ཚང་གིས་ཨ་ནི་གང་ལྟར་ཀྱང་དེ་ལུགས་མུ་མཐུད་ནས་ཨ་ནི་གནང་སྐྱོང་ཡོང་བ་ཞུ་ཟེར་བྱས་བྱས་དེ་ངས་ཞུ་འདོད་བྱུང་། ད་ཨ་ནི་ང་ཚོའི་གི་ནང་པ་གི་ཨ་ནི་སྤྱི་བཏང་ཆོས་རེད། དེའི་སྒང་ལ་ཞུ་ཡོང་ན་ལྟ་གྲུབ་སྒང་ལ་གསུངས་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སོགས་ཀྱི་འཛམ་གླིང་ཡུལ་གྲུ་ཀུན་ལ་ཕེབས་བྱས་ནང་པའི་ལྟ་གྲུབ་ལས་དེ་ཆོས་ལུགས་རིས་མེད་ཀྱི་ཨ་ནི་ཉམས་ལེན་བྱེད་དགོས་དང་། དེའི་ནང་ལོགས་ཀྱི་སེམས་ཁམས་རིག་པ་ལ་སོགས་པ་དེ་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཡས་ཅིག་ཡིན་པ་དེ་ཨ་ནི་གསུངས་ཡོད་རེད་ལ། ཨ་ནི་ཚན་རིག་པ་ང་ཡིན་ལབ་མཁན་དེ་ཚོ་གིས་ཡིན་ན་ཡང་དེ་རེད་ཡ་རེད་བསམ་པ་གི་ཨ་ནི་དང་ལེན་བྱས་ཚར་བ་རེད། ད་དེ་ཡིན་དུས་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེ་ཨ་ནི་ང་ཚོ་ལ་ཨ་ནི་འགན་ཟེར་ན་ད་གང་ལྟར་ཀྱང་ཧ་ཅང་ལྕི་བའི་འགན་ཅིག་རེད་ད། དེ་ཡང་ང་ཚོའི་བོད་པ་གི་ཨ་ནི་ངོམས་སུ་ཆོག་པའི་ཨ་ནི་ནོར་བུ་རྩ་ཆེ་ཤོས་དེ་རེད། དེ་འདྲའི་གི་གནས་སྟངས་དེའི་སྒང་ལ་ཐུག་ཡོང་དུས་ད་ང་ཚོ་གི་དེ་དར་སྤེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་སྐད་རིགས་ལས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག། དེ་ཡིན་དུས་ཨ་ནི་ད་ལྟ་དགེ་བཤེས་ཁག་ད་དགེ་བཤེས་ཐོན་བྱས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་རབ་དང་རིམ་པ་གནང་བསྡད་ཡོད་རེད། དགེ་བཤེས་རྣམ་པ་ཚོ་ལ་མཇལ་ཁ་གནང་དུས་ཡིན་ན་ཡང་སྐད་རིགས་ད་སྦྱང་ཤོག་ཟེར་བྱས་བཀའ་སློབ་མང་པོ་ཕེབས་ཚར་བ་རེད། བཀའ་སློབ་ལམ་སྟོན་དེ་གཞི་བཞག་པའི་ཐོག་ནས་གདན་ས་ཁག་དགོན་སྡེ་ཁག་གི་ཨ་ནི་དགེ་བཤེས་མཁན་པོ་སློབ་དཔོན་ད་སུ་ཡིན་ན་ཡང་ཨ་ནི་སོ་སོ་སྐད་ཡིག་དེ་སྦྱང་ཡས་ལ་འབད་བརྩོན་བྱེད་བསྡད་ཡོད་རེད། དེའི་འབད་བརྩོན་བྱས་པ་དེ་ལ་བརྟེན་བྱས་ད་རྡ་རམ་ས་ལ་ཡིན་ན་ཡང་སྐད་ཡིག་སྦྱང་མཁན་དེ་འདྲ་མང་པོ་ཡོང་འདུག། ཡིན་ན་ཡང་དེ་ཚོ་ལ་སྐུ་ལས་མང་པོ་ཞེ་པོ་ཅིག་འདུག་བསམ་པ་སོ་སོ་གི་དྲན་འདུག། གང་ཡིན་ཟེར་ན་ཁོང་ཚོ་ལ་ཨ་ནི་སྒྲིག་འཛུགས་དང་ཡང་ན་སློབ་གྲྭ་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་དང་ལྡན་པའི་གི་སྒྲོམ་གཞི་ཅིག་ཡོད་མ་རེད། དེ་ལྟ་བུ་གི་སྒྲོམ་གཞི་ཅིག་མེད་པའི་གི་སློབ་གྲྭ་ཅིག་ནང་འགྲོ་དགོས་དུས་དེ་རིང་དགེ་རྒན་ཡོད་ན་སང་ཉིན་མེད་པའི་བཟོ་འདྲ་བོ་གི་དེ་འདྲའི་གི་སྐུ་ངལ་ཅིག་ཏན་ཏན་འཕྲད་བསྡད་ཤག། དེ་ཡིན་དུས་ཕྱག་སྦྲེལ་གོང་ལ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། གང་ལྟར་ཕྱི་རྒྱལ་ཁག་ལ་ཡིན་ན་ཡང་ཨ་ནི་ཆོས་ག་རེ་ཟེར་དགོས་ནང་ཆོས་དར་སྤེལ་གཏང་དགོས་དེ་གལ་ཆེན་པོ་ཡིན་པ་དང་། དེ་ཡང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་གདན་ས་ཆེན་པོ་ཁག་དང་དགོན་སྡེ་ཆེན་པོ་ཁག་ནས་ཐོན་བཞག་རྒྱུ་དེ་ཚོ་ཕེབས་ན་ཡག་པོ་འདུག་བསམ་པའི་དགོངས་ཚུལ་དེ་དེ་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་གང་ལྟར་ཀྱང་ང་ཚོའི་གི་གདན་ས་དང་ཨ་ནི་གྲྭ་ཚང་ཁག་ནས་ཕེབས་པའི་གི་ཨ་ནི་ག་རེ་ཟེར་དགོས་དགེ་བཤེས་སློབ་དཔོན་མཁན་པོ་སུ་ཡིན་ན་ཡང་གང་མང་མང་ཕེབས་ཐུབ་ཡས་དེ་གཅིག་ནས་བོད་པ་གི་ཨ་ནི་ཆོས་དང་ལྟ་གྲུབ་ལྷག་པར་དུ་སེམས་ཁམས་རིག་པ་དར་སྤེལ་བཏང་བྱས་འཛམ་གླིང་ཞི་བདེ་བསྐྲུན་ཡས་ལ་ཕན་རླབས་ཆེན་པོ་སྒྲུབ་ཐུབ་ཡས་དང་། གཉིས་ས་ནས་དགོན་སྡེ་ཁག་ད་བར་དུ་སོ་སོ་རང་སྐྱོང་དང་རང་ཁ་རང་གསོ་ཡིན་ཙང་དེ་ཚོ་གི་དཔལ་འབྱོར་འདུ་འགོད་ལ་ཡང་ཕན་ཐོགས་ཡས་ཀྱི་དེ་འདྲའི་གི་གནས་སྤོ་ཅིག་ཡིན་དུས་ཆོས་རིག་ལས་ཁུངས་ཀྱི་ཨ་ནི་ད་གཙོ་བོ་བྱས་པའི་བཀའ་ཤག་གི་ཡིན་གཅིག་མིན་གཅིག་ཨ་ནི་ཐུགས་སྣང་བཞེས་བྱས་ད་གང་ལྟར་ཀྱང་དགེ་བཤེས་སློབ་དཔོན་མཁན་པོ་དེ་ཚོ་བསླབ་པ་སློབ་གཉེར་བྱས་ཚར་བའི་དེ་ཚོ་ལ་སྒྲོམ་གཞི་དང་ལྡན་པའི་སློབ་གྲྭ་ཆེ་ཆུང་ལ་མ་ལྟོས་པར་གང་ལྟར་ཁོ་ཚོ་ལ་སྒྲོམ་གཞི་དང་ལྡན་པའི་དགེ་རྒན་ཆད་ལྷག་མེད་པ་གི་སློབ་གྲྭ་ཅིག་བཙུགས་ཐུབ་ན། སྐད་ཡིག་གི་སློབ་གྲྭ་ཅིག་བཙུགས་ཐུབ་ན། དབྱིན་ཇི་དང་རྒྱ་སྐད་ཀྱི་སློབ་གྲྭ་ཅིག་བཙུགས་ཐུབ་ན་ཧ་ཅང་གི་ཕན་རླབས་ཆེན་པོ་འབྱུང་ས་རེད། དེ་ཡང་ནི་འཛིན་སྐྱོང་བཀའ་ཤག་གིས་གནང་ཐུབ་པ་ཡིན་ན་ལོ་རྒྱུས་ལ་ནི་ག་རེ་ཟེར་དགོས་རེད་བཀོད་ཐུབ་པའི་ནི་མཛད་རྗེས་ཆེན་པོ་ཅིག་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ནང་ལོགས་ཀྱི་ནི་གཙོ་ཆེ་ཤོས་ཅིག་ནི་འགྲུབ་ཐུབ་ཡས་ཀྱི་ནི་སོ་སོ་ངོས་ནས་དེ་ནི་རེད་ཤག་བསམ་པ་གི་སོ་སོ་ངོས་ནས་དེ་བསམ་ཚུལ་དེ་ཡོད། དེ་ཡིན་དུས་ཡང་དེ་ག་རེ་ཟེར་དགོས་རེད། འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་བྱས་ཆོས་རིག་ལས་ཁུངས་ཀྱིས་ད་ག་འདྲ་བྱེད་དགོས་ཡིན་ན་ར། དགོན་སྡེ་ཁག་དང་ཨ་ནི་གདན་ས་ཁག་ཡང་ན་བླ་སྤྲུལ་བླ་ཆེན་ཁག་རྣམ་པ་ལ་གྲོས་བསྡུར་བྱེད་དགོས་ན་འདྲ། དགའ་ལྡན་ཕོ་བྲང་ནས་གྲོས་བསྡུར་བྱེད་དགོས་ན་འདྲ། གང་ལྟར་དེ་ལྟ་བུ་གི་མཛད་གྲྭ་ཅིག་དང་སློབ་གྲྭ་ཆུང་ཆུང་ཞིག་བཙུགས་ཐུབ་ན་ཧ་ཅང་གི་ཕན་རླབས་ཆེན་པོ་ཡོད་ས་རེད། དེའི་སྒང་ལ་ཡིན་གཅིག་མིན་གཅིག་ནས་ག་རེ་ཟེར་དགོས་རེད། གནང་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། དེ་གནང་བ་དེ་རྩ་བའི་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཙམ་དུ་མ་ཡིན་པ་འཛམ་གླིང་སྤྱིའི་ཞི་བདེ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལེགས་སྐྱེས་ཕུལ་ཐུབ་ཡས་ཀྱི་གོ་སྐབས་ཅིག་རེད་ཤག་ལ། དེའི་ལེགས་སྐྱེས་ཕུལ་བའི་དེ་ལ་བརྟེན་བྱས་བོད་ལ་ཡ་དེ་ཨ་ནི་ག་རེ་ཟེར་འཛམ་གླིང་གི་གར་སྟེགས་སྒང་ལ་ངོམས་སུ་ཆོག་པ་དང་སྔར་ལྷག་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་ཆེ་མཐོང་དང་ལྡན་པ་ཅིག་ཏན་ཏན་ཆགས་ས་རེད། དེ་ཡིན་དུས་ཚང་མ་གིས་དེའི་སྒང་ལ་ཐུགས་སྣང་གནང་རོགས་གནང་ཟེར་བྱས་བྱས་དེ་ཞུ་ཡས་ཡིན། ད་དེའི་རྗེས་ལ་རྩ་བའི་རིག་གཞུང་དེ་ཞུ་ཡོང་དུས་ཙམ་པ་ལ་ང་ཚོ་རིག་གཞུང་ནང་ལ་མང་པོ་ཡོད་རེད། རིག་གནས་བཅུ་ཕྲག་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་བྱས་བྱས་མང་པོ་དབྱེ་ཡོད་རེད། ད་ད་ལྟ་ང་ཚོ་གི་ཟློས་གར་སྐོར་ལ་རོབ་ཙམ་ཙམ་ཞུས་པ་ཡིན་ན། མདོར་བསྡུས་ན། བོད་ཀྱི་ཟློས་གར་ལབ་ཡོང་དུས་འཁྲབ་གཞུང་ཙམ་ཙམ་མ་ཡིན་པར་བོད་ཀྱི་རིག་གཞུང་བཅུ་ཕྲག་རིག་གཞུང་དེ་དེའི་ནང་ལོགས་ལ་བཅུག་པའི་དབང་དུ་བཏང་ན་བཅུག་ཐུབ་ཡས་ཀྱི་དེ་འདྲའི་གི་ཨ་ནི་སྒྱུ་རྩལ་དང་ལྡན་པ་གི་ཨ་ནི་རྣམ་པ་ཅིག་ཡིན་པ་དེ་གསལ་པོ་རེད། དེ་ཡིན་དུས་དེ་དག་ལ་སོགས་པ་རྡ་རམ་ས་གཅིག་པོ་ལ་འདུག་སེ་བྱས་ཞུ་མ་བསྡད་པ་བྱས། ད་དེའི་སྔོན་ལ་ཁེ་ན་ཌ་དང་ཨ་རི་ལ་སོགས་པ་ལ་ཕེབས་ཐུབ་ཡས་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། དེ་དང་དེ་བཞིན་གྱི་ཨ་ནི་ཟློས་གར་འཁྲབ་མཁན་ཚང་མ་ཡིན་ན་ཡང་ཕར་ཨ་ནི་ག་ཚོད་ཕེབས་ན་ཡང་། སྐར་མ་10་ཟིན་སོང་། མཐའ་མ་དེ། ཕར་ག་ཚོད་ཕེབས་ན་ཡང་ཚུར་དེ་ཚོད་ཕེབས་ཡས་དེ་ལ་རྗེས་སུ་ཡི་རང་ཡོད། མ་འོངས་པ་ཡིན་ན་དེ་ལུགས་ཀྱི་ཨ་ནི་གནང་ཐུབ་ཡས་ཀྱི་རེ་བ་ཡོད་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་དམིགས་བསལ་ད་དྲི་བ་མེད་པ་འདྲ་ཆགས་སོང་། ཆོས་རིག་ལས་ཁུངས་དེ་བོད་ཀྱི་ཆོས་རིག་གི་སྟངས་འཛིན་བྱེད་མཁན་གྱི་ལས་ཁུངས་མཐོ་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་དངོས་གནས་ཆོས་རིག་གི་སྲོག་རྩ་བཟུང་མཁན་དེ་བཤད་སྒྲུབ་གཉིས་ཀྱི་འདུས་སྡེ་ཆེ་ཆུང་དེ་ཚོ་ཆགས་བསྡད་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་དེ་ཚོ་ཡིན་པ་ཡིན་ན་ཆོས་བརྒྱུད་ཚང་མས་བསྒྲུབས་ཡོད་རེད་ལ། སྒྲུབ་ཐོ་དེ་ཚོ་ལྟ་ཡོང་དུས་ན་ཧ་ཅང་གི་ཡག་པོ་གྲངས་གསོག་ཐུབ་འདུག་ལ། དེ་འདྲའི་ཐོག་ལ་ཨ་ནི་ཆོས་རིག་བཀའ་བློན་མཆོག་གིས་གཙོས་པའི་ལས་ཀྱི་སྣེ་མོ་བ་ཚང་མ་ལ་ཨ་ནི་ལས་དོན་ཧུར་ཐག་གནང་བར་ཨ་ནི་ཚོགས་ཐོག་འདི་ནས་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དྲི་བ་ཅིག་ཞུ་ཡ་ཅིག་ལ། ད་ལྟའི་སྐབས་ལ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལ་ཨ་ནི་དགོན་སྡེ་དང་ཨ་ནི་ད་ལྟ་ཆོས་ཚོགས་དེ་ཚོ་ག་ཚོད་ཡོད་མེད་དང་། ཨ་ནི་ཆོས་རིག་ལས་ཁུངས་ཀྱི་འོག་ལ་དེབ་སྐྱེལ་ཡོད་པ་གྲངས་ག་ཚོད་ཡོད་མེད་དེ་ཚོ་ཅིག་གསལ་པོ་འདྲ་ཅིག་གསུང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་ས་རེད་བསམ་བསམ་གྱི་འདུག་ག་རེ་ཟེར་ན་ས་ཆ་ཁག་ཅིག་ལ་འགྲོ་བའི་སྐབས་སུ་ལ་ཁྱེད་རང་ཚོ་དེ་ན་དགོན་སྡེ་དང་ཆོས་ཚོགས་ག་ཚོད་ཡོད་རེད་ལབ་དུས་ཧ་མ་གོ་བའི་གནས་སྟངས་དེ་འདྲའི་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཞུ་ཡིན། གོ་སྐབས་མཐའ་མ་བཞེས་མཁན་དང་གོ་སྐབས་གཉིས་པ་ལེན་མཁན་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་སྐར་མ་3་ནང་མཇུག་བསྡུ་རོགས་གནང་། དཔལ་ཚོགས་མཆོག་ངས་ད་གིན་ལག་པ་འཁྱེར་དུས་གང་དེ་ལན་འདི་གསལ་པོ་བྱུང་མ་སོང་། ཡིན་ནའི་འདི་གཞུག་གུ་ལ་ལན་འདི་གནང་སོང་ནི་ཡང་བསྐྱར་ཞུ་ཡ་མེད་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀུར་འོས་སྤྱི་འཐུས་སྔ་མ་སྔ་མ་གཅིག་གིས་གཅིག་ལ་ངས་ད་ལྟ་ལས་བསྡོམས་རྒྱས་པ་ལ་བལྟས་བྱས་ནས་ཞུ་ཆོག་པ་ཅིག་ཞུས་ཡིན། དེ་ལས་བསྡོམས་རྒྱས་པའི་ནང་ལོགས་ལ་གསལ་པོ་འཁོད་མི་འདུག་དེ་ང་ཚོའི་ཚོགས་སྒེར་ཁག་ཅིག་ལ་རྒྱབ་གཉེར་ཟེར་མཁན་དེའི་ནང་ལ་བཙུན་མའི་དགོན་པ་ཁག་ཅིག་ནང་ལ་ཕྱི་རྒྱལ་གྱི་སློབ་ཕྲུག་འཛུལ་ཡག་ཐོག་ལ་ང་ཚོས་དེ་རྒྱབ་གཉེར་དང་མཐུན་འགྱུར་བྱེད་རྒྱུ་དེ། དེ་ཡིན་དུས་ད་བཀུར་འོས་སྤྱི་འཐུས་ད་ག་རང་ལ་ཁ་སང་ཡིག་ཆ་གཞན་དག་ཅིག་ཕུལ་ཡ་བྱས་བཞག་ཡོད། འདི་ཚོ་དང་མཉམ་དུ་ཕུལ་ཐུབ་ཐབས་ཞུ་ཆོག་པ་ཅིག་ད་ལྟ་འདི་ནང་ལ་མིང་འཁོད་དགོས་མི་འདུག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་རྗེས་མ་གཉིས་འདི་གི་གཉིས་ཀ་ལོག་ལ་ཐོག་མ་དེ་ད་ཆོས་དང་རིག་གཞུང་གི་སྲོག་རྩ་ཆགས་བསྡད་མཁན་ང་རང་ཚོའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་གྲྭ་ཚང་དེ་གས་དེ་ལ་ལེགས་བཅོས་གནང་པ་དང་བསྔགས་བརྗོད་གནང་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཆོས་རིག་ལས་ཁུངས་འགོ་ལས་ཚོ་ལ་དེ་ལས་དོན་ཐོག་ལ་བསྔགས་བརྗོད་གནང་པ་དེ་གས་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཕལ་ཆེར་བཀུར་འོས་སྤྱི་འཐུས་དེ་མང་ཆེ་བ་ཅིག་ད་འབོད་སྐུལ་བཟོ་ལྟ་མ་གཏོགས་དྲི་བའི་ངོ་གདོང་ཞེ་དྲག་མེད་ཡིན་ཙང་། ཨ་ནི་ངས་དེ་ལན་འདེབས་ཞུ་མ་དགོས་ཅིག་ཞུ་ཡ་ཡིན། ད་ཡིན་ན་དེ་གཅིག་ཞུ་དགོས་ཡ་གཅིག་ལ། ད་ད་ལྟ་བཀའ་ཤག་གིས་ཐུགས་ཁུར་བཞེས་བྱས་ནས། ཨ་ནི་དབྱིན་སྐད་དང་རྒྱ་སྐད་ཀྱི་ཐོག་ལ། ད་གཙོ་བོ་དེ་ང་རང་ཚོའི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་འདྲ་གསུང་གི་ཡོད་ན། འོ་དེ་འདྲས་ཀྱི་ཅིག་སློབ་གྲྭ་ཅིག་གསར་འཛུགས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་དེ་འབོད་སྐུལ་ཞུས་སོང་། ད་དེ་གས་དེ་ཡ་བཀའ་ཤག་ལ་སྙན་སེང་འདྲ་བྱས་རྗེས་མ་ཞུ་ཆོག་ཅིག་ཞུ་ཡ་ཡིན། ཐུབ་དང་མ་ཐུབ་ད་དེ་གས་དེ། དེ་ནས་ཟློས་གར་ཚོགས་པ་ད་ལྟ་ཕྱི་བསྐྱོད་བྱས་བྱས་ནས་ཁོ་རྩ་དོན་ཐོག་ལ་ཡག་པོ་ཡོང་གི་ཡོད་པ། ནི་ཡག་པོ་ཡོང་བ་ཡོད་པ་མ་ཟད། ཕལ་ཆེར་ད་མཐའ་མ་བདེ་སྲུང་ཐུགས་ལ་མ་ཐུག་བྱེད་ཡ་དེ་ཁོ་རང་ཚོའི་ཕར་ཕྱིན་ཚད་ཚང་མ་ལོ་ཚུར་ཕར་བསྡད་པ་དེ་འདྲ་མ་ཡིན་པ་ཅིག་ཚང་མ་ཅིག་ཚུར་ལོག་པ། འོ་དེ་གས་དེ་ཚང་མ་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ངས་ཟློས་གར་ཚོགས་པའི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མུ་མཐུད་བྱས་དེ་ཚོའི་ཐོག་ལ་ཡར་རྒྱས་གོང་འཕེལ་བཏང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ནས་སྤྱི་འཐུས་དང་བཀུར་འོས་སྤྱི་འཐུས་མཐའ་མ་དེ་གི་ཕྱི་རྒྱལ་གྱི་ལ་ང་རང་ཚོ་དགོན་སྡེ་རེད། ཆོས་ཚོགས་རེད། དེའི་གྲངས་ཀ་དེ་ད་ག་ཚོད་ཅིག་ཡོད་རེད། ཨ་ནི་དེ་བ་འབྲེལ་ཡོད་སོ་སོ་སོ་ལ་དྲིས་དུས་གསུང་ཡ་མེད་དེ་འདྲ་པོ་ཞིག་འདུག་གསུང་གི་འདུག་ད་དེ་དེ་འདྲ་རང་ཅིག་ཆགས་བསྡད་ཤག་རེད། དེ་དེ་སྔོན་མ་སྔོན་མ་སྐབས་ཅིག་ང་ཚོ་སྟོང་ཕྲག་ཟིན་མ་ཟིན་ཡོད་པའི་སྐད་ཆ་ཡོད་རེད། དེ་དུས་ཙམ་པ་ཡང་ང་ཚོ་རྒྱ་གར་རྒྱ་བལ་འབྲུག་གསུམ་ན་ཡོད་པ་དེ་གས་དེ་ཚང་མ་ཚུད་བསྡད་ཡོད་ས་རེད་འདུག་ཨ། ད་དེའི་གཞུག་ལ་2012་ལོ་ལ་ཆོས་རིག་ལས་ཁུངས་ནས་ཅིག་བསྡུས་པ་དེའི་ནང་ལོགས་ལ་779་ཡིན་ས་ཡོད། དེ་འདྲས་ཅིག་འདུག་ད་དེའི་གཞུག་ལ་ཡང་བསྐྱར་བསྐྱར་ཞིབ་བྱས་བྱས་ནས་ཕལ་ཆེར་2016་17་དུ་བ་ཅིག་ལ་དོན་གཅོད་ལས་ཁུངས་སོ་སོ་བརྒྱུད་བྱས་ནས་བསྡུས་ཡོང་པའི་སྐབས་ལ་ནི་340་ཞེ་གྲངས་ཅིག་མ་གཏོགས་མེད་པ་ཅིག་བྱས་འདུག་རེད་ཤག་ད་གང་ལྟར་དེ་མང་པོ་ཅིག་དེ་ད་ཕྱི་གི་ཚོགས་པ་དང་དགོན་པ་མེད་བསྡད་པ་ཅིག་ལ་ནི་མང་མི་གི་ཅིག་ཚོགས་ཆུང་དང་དེ་འདྲའི་གི་སྒྲིག་འཛུགས་ཡོད་བསྡད་མཁན་དང་ད་དེ་འདྲའི་ཅི་རིགས་ཅིག་ཆགས་ཀྱི་ཡོད་ས་རེད། ད་དེའི་གྲངས་ཐོ་དེ་ད་ལྟའི་ཆ་ལ་ད་གང་ལྟར་ཅིག་གི་ང་ཚོ་འདུག་བལྟས་པ་ཡིན་ན། ཕལ་ཆེར་མ་མཐའ་ས་ལས་700་800་ཅིག་ད་རྦད་དེ་ཡོད་རེད་བསམ་གྱི་འདུག་ཨ་ནི་རྗེས་མ་ད་དེ་འདྲའི་སི་ཚོད་ཚོད་མ་ཡིན་པ་གསལ་པོ་ཞུ་ཐུབ་ཡ་ཡོང་མཁན་ཅིག་མུ་མཐུད་འབད་བརྩོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་བཞག་པ་འདིའི་ཐོག་བགྲོ་གླེང་སོགས་པ་ཆ་ཚང་ཟིན་པ་ཡིན། མཆོག་ལ་ལས་རིམ་གནང་བཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ཁ་རྩང་ཤེས་རིག་བཀའ་བློན་ལ་དྲི་བ་ཞུས་པའི་ལན་གཅིག་ལྷག་བསྡད་ཡོད་རེད། ཝཱ་ར་ཎ་སི་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་བ་དེའི་སྐོར་ལ། ཝཱ་ར་ཎ་སི་གི་སློབ་གྲྭ་གཞུང་ནས་ཨ་ནི་དེ་ལ་ག་རེ་ག་རེ་གནང་ཡོད་མེད་དེ་ཚོའི་ཐོག་ལ་བཀའ་ལན་ཞིབ་ཕྲ་ཞིག་གནང་རོགས་ཞེས་ཟེར་ནས་ཞུས་ཡིན་པ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལན་ཡོད་ན། དཔལ་ལྡན་ཚོགས་གཙོ་དེ་སྤྱིར་བཏང་གི་ལན་ཅིག་ཞུས་པ་ཡིན། ཡིན་ན་ད་དེ་ཝཱ་ར་ཎ་སི་རང་ལ་སྐད་ཆ་དྲིས་བྱས་ནས་ཚུར་བཀའ་ལན་ཕུལ་ཡ་དེ་ད་ལྷག་བསྡད་ཡོད་རེད། ད་དེ་རྗེས་མ་ཅིག་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། སྤྱིར་བཏང་ལན་ཅིག་ཞུས་པ་ཡིན། ཕ་གིའི་གནས་སྟངས་དེ་གས་དང་ཆོས་རིག་ལས་ཁུངས་ཀྱི་ལྟ་སྟངས་དང་མ་གིའི་གནས་སྟངས་དང་དེ་གས་དེའི་ཐོག་ནས་དེ་དོན་དག་རེད་དེ་གང་ལ་གང་འཚམ་ཚང་བསྡད་མེད་འགྲོ་བསམ་པའི་གི་ལན་ཅིག་ཞུས་པ་ཡིན་བསམ་བྱུང་ནོ། དེ་བར་ན་རང་ལ་སྐད་ཆ་དྲིས་བྱས་ནས་ག་རེ་ཆགས་ཡོད་མེད་དེ་གཞུག་ལ་སྐབས་གཞན་དག་ཅིག་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལས་རིམ་གཉིས་པ། གཉིས་པའི་གི་ཀ་བ་ནང་སྲིད་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2018-19་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཡ་ཡིན། ཡིག་ཆ་ཨང་17་པ་ལ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་2018་ཕྱི་ཟླ་4་པའི་ཚེས་1་ནས་2019་3་པའི་31་བར་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུས་ཆོག་པ་བྱས། གཉིས་པ། ལས་དོན་བྱེད་ཤུགས་དང་གྲུབ་འབྲས་ཇི་ཐོན། གཉིས་ཚེག་གཅིག་གཞིས་ཆགས་གསར་སྐྲུན་དང་འཛུགས་སྐྲུན། གཞན་འཛུགས་སྐྲུན། ཀ་པ་གཞིས་ཁང་གསར་སྐྲུན། དང་པོ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་བཞི་ཚེག་གཅིག་ཀ་གཅིག་ནང་གསལ་བཞིན་བདེ་སྐྱིད་གླིང་དུ་ཁྱིམ་ཚང་96་ལ་གཞིས་ཁང་གསར་རྒྱག་འགོ་འཛུགས་ཞུས་ཏེ་ལས་གཞི་འགྲོ་མུས་ཐོག་འཆར་ལོའི་ནང་ལས་གཞི་མཇུག་སྒྲིལ་ཞུ་རྒྱུ་དང་། ལས་གཞི་ཆེད་ད་བར་འགྲོ་གྲོན་ས་ཡ་48་རྒྱ་འབུམ་དྲུག་ཁྲི་ཕྱིན་ཡོད། གཉིས་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་བཞི་ཚེག་གཅིག་ཀ་པ་གཉིས་ནང་གསལ་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་བོད་ནས་གསར་དུ་འབྱོར་བའི་ཁྱིམ་ཚང་གྲངས་80་ཐམ་པའི་སྡོད་ཁང་གསར་རྒྱག་ལས་གཞི་མཇུག་སྒྲིལ་ཟིན་ཏེ། རིང་མིན་སྡོད་ཁང་བགོ་འགྲེམས་ཞུ་རྒྱུ། རྩིས་ལོའི་ནང་ལས་གཞིའི་ཆེད་འགྲོ་གྲོན་ས་ཡ་20་ཚེག་དགུ་འབུམ་གཅིག་ཁྲི་ཕྱིན་ཡོད་པ་དང་། ཁྱོན་ལས་གཞིའི་ཆེད་ད་བར་འགྲོ་གྲོན་ས་ཡ་64་དང་རྒྱ་འབུམ་དྲུག་ཁྲི་ཕྱིན་ཡོད། ཁ་པ། གཞན་མཐུན་རྐྱེན་འཛུགས་སྐྲུན། ཀ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་བཞི་ཚེག་གཅིག་ཁ་གཉིས་ནང་གསལ་ལ་བྱང་ས་མིག་གི་སྤྱི་ཁང་གསར་རྒྱག་ལས་གཞིའི་ཆེད་འགྲོ་གྲོན་ས་ཡ་1་དང་སྤྱི་འབོར་7་ཁྲི་ཕྱིན་ཡོད། གཉིས་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་ 4.1་ཁ་པ་གསུམ་པ་ནང་གསལ་ལ་བྱང་ཉོ་མའི་ཞིང་ས་མཐའ་འཁོར་གྱི་ར་སྐོར་ལས་གཞིའི་ཆེད་འགྲོ་གྲོན་སྒོར་འབུམ་4་ཕྱིན་ཡོད། གསུམ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1་ཁ་པ་བཞི་པ་ནང་གསལ་གཞིས་ཆགས་ནང་ཁང་སྟོང་ཉམས་གསོ་ལས་གཞི་འགོ་འཛུགས་ཐུབ་མེད་ན་ཡང་འཆར་ལོའི་ནང་ལས་གཞི་འགོ་འཛུགས་ཞུ་ཐབས་ཞུ་རྒྱུ་ཡིན། བཞི་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1་ཁ་པ་ལྔ་པ་ནང་གསལ་ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་ཐུབ་ཐབས་སུ་ཀུམ་རའོ་ག་པ་ཚོགས་པའི་ས་ཆའི་སྟེང་ཚོང་ཁང་གྲངས་11་གསར་རྒྱག་ཞུས་ཏེ། ཟླ་རེའི་བོགས་གླ་ནས་བརྒྱ་ཆ་35་ཀུམ་རའོ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྒྱུན་གྲོན་ལ་ཕན་པར་སྤྲོད་རྒྱུའི་ཚོང་ཁང་གསར་རྒྱག་གི་ལས་གཞི་འགྲོ་མུས་ཡིན། ད་བར་འགྲོ་གྲོན་ས་ཡ་གཅིག་དང་སྒྲོང་འབུམ་བརྒྱད་ཁྲི་ཕྱིན་ཡོད། ལྔ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1་ཁ་པ་བདུན་པ་ནང་གསལ་ཨ་རིའི་སྲིད་གཞུང་གི་རོགས་རམ་འོག་གཞིས་ཆགས་ཁག་བརྒྱད་ནང་མི་མང་མཉམ་ཞུགས་ཐོག་དགོས་མཁོ་དཔྱད་ཞིབ་བསྡུ་རུབ་ཞུས་ཁོངས་ནས་འདེམས་སྒྲུག་བྱུང་བའི་མེལ་བོར་ཕན་བདེ་གླིང་མཉམ་འབྲེལ་འོག་བོད་མིའི་ཁྲོམ་ར་གསར་འཛུགས་ལས་གཞིའི་ཆེད་ཁྱད་ལས་པ་གླས་ཏེ་འཆར་རྩིས་དང་བཀོད་རིས་བཟོས་ཟིན་པ་དང་། ཁམས་གླིང་ཚང་ཚོགས་པའི་གཞོན་སྐྱེས་13་ལ་བོད་ཀྱི་སྲོལ་རྒྱུན་དངོས་ཆས་སྒྱུ་རྩལ་སྦྱོང་བརྡར་ལས་གཞི་ལེགས་གྲུབ་ཞུས་ཡོད། མེལ་བོར་གཞིས་ཆགས་སུ་གཡུལ་ལས་འཕྲུལ་འཁོར་ཚད་ལྡན་ཞིག་དང་། བལ་ཡུལ་གློ་ཚེ་རུ་རྣམ་རྒྱལ་གླིང་ས་གནས་མི་མང་ཆེད་ཅ་དངོས་དབོར་འདྲེན་གྱི་དོས་སྐྱེལ་རླངས་འཁོར་ཆུང་བ་ཞིག་བཅས་སྦྱོར་སྤྲོད་ཞུས་ཡོད། དེ་བཞིན་བདེ་སྐྱིད་གླིང་བོད་མིའི་ལག་ཤེས་བཟོ་གྲྭའི་པང་གདན་ཐགས་སྒྲིག་ལས་གཞི་དང་མེལ་བོར་དྲ་འོད་ཐུག་པ་ལས་གཞི་གཉིས་འགྲོ་མུས་ཡིན་པས་མུ་མཐུད་མཇུག་སྐྱོང་ཞུ་བཞིན་ཡོད། ད་བར་འགྲོ་གྲོན་ས་ཡ་11་དང་5་འབུམ་5་ཁྲི་ཕྱིན་ཡོད། དྲུག་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1་ཁ་པ་བརྒྱད་པ་ནང་གསལ་ཨ་རིའི་སྲིད་གཞུང་གི་རོགས་རམ་འོག་གཞིས་ཆགས་ཡོངས་ཀྱི་གྲངས་ཐོ་དང་། ཁ་ཐོར་ས་གནས་ཁག་13་གྱི་གྲངས་ཐོ་གློག་སྐད་ནང་དྲ་འཇུག་ཞུས་ཐོག་གྲངས་མཛོད་ནས་དགོས་གལ་གྱི་སྒྲུབ་བྱེད་སྙན་ཐོ་རིགས་བཟོ་སྐྲུན་ཞུས་ཡོད། འགྲོ་གྲོན་བསྡོམས་སྒོར་ས་ཡ་7་དང་5་འབུམ་1་ཁྲི་ཕྱིན་ཡོད། བདུན་པ། སྦེལ་ཀོབ་ཏུ་གཞུང་ཞབས་བགྲེས་ཡོལ་བའི་བགྲེས་ཤག་ལྔ་གསར་རྒྱག་གི་ལས་གཞི་མཇུག་སྒྲིལ་ཟིན་ཏེ་ཁོངས་སོ་སོར་བགོ་འགྲེམས་ཞུས་ཡོད། བརྒྱད་པ། ཀུམ་རའོ་དང་པུ་རུ་ཝ་ལ། མེལ་བོར། བདེ་སྐྱིད་གླིང་བཅས་ཀྱི་ས་འཐུས་ཚོགས་ཁང་ཉམས་གསོའི་ལས་གཞི་ཆེད་འགྲོ་གྲོན་སྒོར་འབུམ་ལྔ་དང་བདུན་ཁྲི་སུམ་སྟོང་ཕྱིན་ཡོད། དགུ་པ། སྟེང་ཁང་ས་གནས་ཀྱི་ནད་པའི་ཉལ་ཁང་བེད་མེད་དེ་བཞིན་ཉམས་གསོ་བགྱིས་ཏེ་མགྲོན་ཁང་དུ་བསྒྱུར་ཡོད། ལས་གཞི་ཆེད་འགྲོ་གྲོན་འབུམ་གཉིས་ཕྱིན་ཡོད། 10་པ། སིམ་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་སྣུམ་འཁོར་འཇོག་ཡུལ་རྒྱ་སྐྱེད་ལས་གཞི་ཆེད་འགྲོ་གྲོན་ཁྲི་6་ཕྱིན་ཡོད། ག་པ། ལས་དོན་གཞན་གང་དང་ཇི་ཞུས། ཀ་པ། ནང་སྲིད་བཀའ་བློན་ས་གནས་སུ་འཚམས་གཟིགས་ཕྱོགས་ཕེབས་སྐོར། དང་པོ། 2018་4་པའི་ཚེས་4་ནས་ཚེས་7་བར་ནང་སྲིད་བཀའ་བློན་དང་དྲུང་ཆེ་རྣམ་གཉིས་མ་ན་ལི་ཀུ་ལུ་རྫོང་ཁུལ་བོད་མིའི་ཁ་ཐོར་ས་གནས་ཁག་ཏུ་འཚམས་གཟིགས་དང་། སྐབས་དེར་རྡོ་སྦིས་དཔལ་རབ་གླིང་གི་ས་ཐོ་ལག་འཛིན་གྱི་ཡིག་ཆ་དང་། ཁ་ཐོར་གནས་སྡོད་ཀྱི་ས་ཁང་གི་གནས་སྟངས། ས་སྟོང་ཇི་ཡོད། ལམ་ཆེན་ཐིག་ཚད་འོག་ཕོག་པའི་མི་མང་གི་ས་ཆའི་གནས་སྟངས། མ་ན་ལི་མི་མང་ཚོགས་ཁང་གི་གནས་སྟངས། ས་ཁང་ཧམ་བཟུང་དང་ཚོང་སྒྱུར་གནས་སྟངས་བཅས་རྟོག་ཞིབ་གནང་ཡོད། དེ་བཞིན་ས་གནས་གནད་ཡོད་མི་སྣ་མཉམ་བཞུགས་མོལ་ཚོགས་འདུ་དང་མི་མང་ཚོགས་འདུ་བཅས་ཀྱི་ཐོག་བཀའ་ཤག་གི་ལྟ་གྲུབ་གསུམ་དང་ལྔ་དང་50་གི་འཆར་སྣང་དང་ལས་འཆར་ཁག་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་བྱུང་རིམ་སོགས་ཀྱི་སྐོར་གསུང་བཤད་གནང་ཡོད། གཉིས་པ། ཕྱི་ལོ་2018་6་པའི་ཚེས་28་ནས་8་པའི་ཚེས་3་བར་ཨ་རི་ཤར་ཁུལ་དང་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་བཅས་སུ་འཚམས་གཟིགས་སྐབས་ཁུལ་དེའི་ལས་ཁུངས་ཁག་འཚམས་གཟིགས་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁག་གི་འགན་འཛིན་དང་འགན་འཛིན་གཞོན་པ་གཉིས་མཇལ་འཕྲད་ཀྱིས་ཨ་རིའི་རོགས་དངུལ་དེ་དག་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གཞིས་ཆགས་ཁག་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་སྐོར་དང་། མ་འོངས་པར་མཉམ་ལས་ཡར་རྒྱས་གཏོང་ཕྱོགས་སྐོར་བཀའ་མོལ་ལྷུག་པོ་གནང་ཡོད། བོད་རིགས་གནས་སྡོད་ས་ཁུལ་ཁག་གི་མང་ཚོགས་ལ་བཀའ་ཤག་གི་ལྔ་དང་50་འི་ལས་འཆར་ཇི་ཡོད་དང་། དབུ་མའི་ལམ་གྱི་སྐོར་བཅས་ངོ་སྤྲོད་གསུང་བཤད་གནང་། ནིའུ་ཡོག་དང་ནིའུ་ཇར་སི་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཨར་མ་ནིམ་ཅར་ཚོགས་ཁང་ཆེན་མོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་མང་ཚོགས་ལ་གསུང་བཤད་གཟབ་རྒྱས་གནང་ཡོད། ཕྱི་ཚེས་10ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལི་ཡ་མཆོག་དང་མངའ་སྡེའི་འགན་འཛིན་སྐུ་ཞབས་State Director John Patrick Tracy མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷར་ནི་སེན་ཌར་མཆོག་གི་ཕྱི་འབྲེལ་འགན་འཛིན་ཧེ་ལི་བེ་རོ་ལགས། གྲོང་ཁྱེར་འབར་ལིན་གྲོང་གི་སྤྱི་ཁྱབ་སྐུ་ཞབས་མེ་རོ་ཝིན་བྷར་གར་དང་གཞན་ཡང་མངའ་སྡེ་དཔོན་རིགས་ཁག་ཅིག་མཇལ་འཕྲད་གྲུབ་མཚམས། ཝར་མོན་ཊི་བོད་རིགས་རྣམས་ལ་བཀའ་ཤག་གི་5་དང་50འི་འཆར་སྣང་དང་གཉིས་སྨན་དབུ་མའི་ལམ་སྐོར་ངོ་སྤྲོད་གསུང་བཤད་གནང་། ཕྱི་ལོ་2018་བདུན་པའི་གི་ཚེས་11ཉིན་ཨེམ་ཧར་སི་ལ་ཕེབས་ནས་ས་གནས་དེའི་ཉིན་རེའི་ཚགས་པར་Daily Hampshire Gazette གསར་འགོད་པར་བཅར་འདྲི་དང་ལེན་གནང་བ་དང་། ཨེམ་ཧར་སི་རྟེན་གཞི་བྱས་པའི་ཆོས་ཚོགས་འཇམ་དཔལ་སྙིང་པོ་གླིང་དུ་འཚམས་གཟིགས་གནང་། ཕྱི་ལོ་2018་བདུན་པའི་ཚེས་12ཉིན་གྲོང་ཁྱེར་ནོར་ཐེམ་ཊོན་གྱི་སྤྱི་ཁྱབ་སྐུ་ཞབས་ཌེ་ཝིད་དང་གྲོང་ཁྱེར་ཨེམ་ཧར་སི་སྤྱི་ཁྱབ་སྐུ་ཞབས་པོལ་བོ་གལ་མེན་ལགས་བཅས་ཀྱིས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་ནས་བོད་དུ་འཛིན་པའི་སྲིད་བྱུས། བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གཉིས་ཀྱི་དཀའ་སེལ་གུ་ཡངས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། དེ་བཞིན་ས་གནས་གཞུང་དང་མང་ཚོགས་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད། གསུམ་པ། ཕྱི་ལོ་2018་བརྒྱད་པའི་ཚེས་24ནས་28བར་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་བོད་མིའི་མཉམ་འབྲེལ་15འི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཐེངས་18དབུ་འབྱེད་མཛད་སྒོར་གདན་ཞུ་ལྟར་ལྷན་ཞུགས་གནང་། དེ་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་རྡོ་རྗེ་དངོས་གྲུབ་མཆོག་གིས་གཙོས་གླེ་རྫོང་དཔོན་དང་སྤྱི་ཁྱབ་ཉེན་རྟོག་པ་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་། དེ་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་གི་གཙོ་སྐྱོང་འོག་ལ་དྭགས་གླེ་རྫོང་འཛིན་སྐྱོང་སྡེ་ཚན་ཁག་གི་ཆེས་མཐོའི་མི་སྣ་ཁག་ལྷན་འཛོམས་ཀྱིས་ལ་དྭགས་ལྷོ་བྱང་གཉིས་ཀྱི་བཙན་བྱོལ་བོད་མི་རྣམས་དང་། ལྷག་པར་བྱང་ཐང་ཁུལ་གྱི་བོད་མི་རྣམས་རྒྱུན་གནས་སྲ་བརྟན་ཐུབ་ཐབས་སུ་མཐུན་རྐྱེན་བསྐྲུན་དགོས་སྐོར་དང་། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དགོངས་དོན་ལག་བསྟར་གནང་རྒྱུ་བཅས་ཀྱི་ཐོག་གོ་བསྡུར་ཞུས། སྐབས་དེར་དེད་དཔོན་མཆོག་གིས་རྫོང་ལྷན་ཁང་ཁག་གི་འགོ་ཁྲིད་རྣམ་པས་བཙན་བྱོལ་བོད་མི་རྣམས་ལ་འཕྲད་པའི་དཀའ་ངལ་ཁག་གང་མགྱོགས་སེལ་ཐབས་དགོས་པའི་བཀའ་མངགས་གནང་ཡོད། བཞི་པ། 2018་ཕྱི་ཟླ་གཉིས་པའི་གི་ཚེས་5ནས་ཚེས་17བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙོས་སྦེལ་ཀོབ་ལུགས་བདེ་གཉིས། ཀོ་ལི་གྷལ་ཧོན་སུར་བཅས་སུ་འཚམས་གཟིགས་གནང་། ཚེས་9ཉིན་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཀྱིས། མངའ་སྡེའི་གཞུང་མང་གཉིས་ནས་འདས་པའི་ལོ་ངོ་60ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་རོགས་རམ་རྒྱ་གང་ཆེ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དང་། མ་འོངས་པར་མུ་མཐུད་མཐུན་འགྱུར་རོགས་རམ་སྔར་ལྷག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་དོན་བཞིན། མངའ་སྡེ་བློན་ཆེན་མཆོག་ནས་མངའ་སྡེའི་ནང་གནས་སྡོད་བོད་མི་རྣམས་ལ་འབྱུང་འགྱུར་རོགས་རམ་ཇི་འདྲ་ཞིག་གནང་དགོས་ཀྱང་དགའ་སྤྲོའི་ངང་གནང་ངེས་ཡིན་པའི་ཞལ་བཞེས་བཟང་པོ་ཐོབ། ཧོན་སུར་ས་ཁུལ་གྱི་ས་གནས་རྫོང་དཔོན་དང་ས་གནས་དཔོན་རིགས་ཁག་ཅིག་མཉམ་ཞུགས་ཐོག་ཞིང་པ་རྣམས་ལ་ས་དོང་ལག་འཛིན་བགོ་འགྲེམས་དང་། ཕྱི་ཚེས་10ཉིན་སྦེལ་ཀོབ་ལུགས་བདེ་གཉིས་ཀྱི་རྒྱལ་བའི་ཕོ་བྲང་ཉམས་གསོའི་ལས་གཞི་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་སྒོར་ལྷན་ཞུགས་གནང་ཡོད། དེ་ནས་གཞུང་ཞབས་བགྲེས་ཤག་གསར་རྒྱག་ལེགས་གྲུབ་བྱུང་བ་ལྔ་བགོ་འགྲེམས་གནང་བ་དང་། སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་རྒན་གསོ་ཁང་གསར་རྒྱག་གི་ལས་གཞི་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་། བོད་འབྱོར་སྡོད་ཁང་གསར་རྒྱག་གི་ལས་གཞིར་གཟིགས་ཞིབ། གོང་གསལ་ས་གནས་ཁག་གི་མང་ཚོགས་ལ་བཀའ་ཤག་གི་5དང་50འི་འཆར་སྣང་། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས། དེ་བཞིན་བོད་མི་ནང་ཁུལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་བོད་མིའི་བདེན་དོན་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་བྱེད་དགོས་སྐོར་སོགས་ཀྱི་གསུང་བཤད་གནང་། ཕྱི་ཚེས་14ཉིན་སྦེང་ལོར་ནི་ལ་མང་ག་ལས་རིགས་སྦྱོང་བརྡར་ཁང་བསྟི་གནས་ཁང་དུ་འཚམས་གཟིགས་དང་མ་འོངས་ཕུགས་ཕན་ལས་འཆར་ཁག་ལ་ཐུགས་ཞིབ་གནང་། ལྔ་པ། ཕྱི་ལོ་2019གཉིས་པའི་ཚེས་4ནས་ཚེས་10བར་ཉིན་གྲངས་བདུན་རིང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞིས་དགོན་སྔ་འགྱུར་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་གོ་སྒྲིག་འོག་ཨོ་རྒྱན་གུ་རུ་མ་ཧཱ་གུ་རུའི་མཐོང་གྲོལ་རིན་པོ་ཆེ་སྐུ་བརྙན་ལེགས་པར་གྲུབ་པའི་དབུ་འབྱེད་མཛད་སྒོར་ཕེབས། སྐབས་དེར་ཨོ་རི་ཤ་མངའ་སྡེའི་བློན་ཆེན་མཆོག་ལ་ཐུགས་རྗེ་ཆེ་ཞུ་གི་མཚོན་རྟགས་ཀྱི་ཆོས་ཀྱི་འཁོར་ལོ་ཕུལ། ཕྱི་ཚེས་8ཉིན་གཞིས་དགོན་དང་མཉམ་འབྲེལ་ཚོང་ཁང་། ཆུ་བཟོ་ཁང་བཅས་ལ་གཟིགས་ཞིབ་གནང་བ་དང་མང་ཚོགས་ལ་ལམ་སྟོན་བཀའ་སློབ་གནང་། དྲུག་པ། ཕྱི་ལོ་2019གཉིས་པའི་ཚེས་19ནས་ཚེས་22བར་ཀོ་ཡི་མ་ཏུར་རྟེན་གཞི་བྱས་པའི་ཏ་མིལ་ནཱ་ཌུའི་སོ་ནམ་ གཙུག་ལག་སློབ་གྲྭ་ཆེན་མོར་སོ་ནམ་ཚོང་ལས་གོང་འཕེལ་གཏོང་ཕྱོགས་དང་འབྲེལ་བའི་གཞུང་འབྲེལ་ཕྱོགས་ཕེབས་སྐབས། སྐབས་དེར་གལ་གནད་ཆེ་བའི་ཀམ་པ་ནི་གཉིས་ལ་འཚམས་གཟིགས་དང་། ཀམ་པ་ནི་དེ་གཉིས་ཀྱི་ལས་དོན་བྱེད་ཕྱོགས་ཀྱི་གྲུབ་འབྲས་ཁག་ཆེད་ལས་མི་སྣ་ཁག་མཇལ་འཕྲད། དེ་བཞིན་ཐོན་སྐྱེད་གོང་འཕེལ་གཏོང་ཐབས་ཀྱི་འཕྲུལ་ཆས་བཀོལ་སྤྱོད་བྱེད་ཕྱོགས་དང་། ཐོན་སྐྱེད་གསར་པ་ཇི་སྤེལ་བཅས་ལ་གཟིགས་ཞིབ་གནང་། སོ་ནམ་འཕྲུལ་ཆས་བཀོལ་སྤྱོད་དང་ཐོན་སྐྱེད་གསར་སྤེལ་བྱ་ཐབས་ཇི་ཡོད་བཅས་པར་མཐོང་ཐོས་མྱོང་གསུམ་བྱུང་བ་བརྒྱུད། བོད་མིའི་སོ་ནམ་གཞིས་ཆགས་ཁག་ནང་ཁ་ཚ་དགོས་གཏུགས་ཀྱི་ཐབས་ལམ་ཡོད་པ་ཤེས་རྟོགས་དང་རྒྱུས་ལོན་བྱུང་བ་བཞིན། འདི་གའི་སོ་ནམ་སྡེ་ཚན་གྱི་འབྲེལ་ལས་དང་སོ་ནམ་སློབ་སྟོན་མི་སྣ་གཉིས་ཆེད་གཉེར་དང་འབྲེལ། ཆེད་ལས་པ་རྣམས་ཀྱི་ལམ་སྟོན་འོག་ཐོག་མར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་ཞིང་ས་ཨེ་ཀར་200་ཙམ་གྱི་ནང་སྣུམ་རིགས་ཤིང་སྣ་འདེབས་ལས་ཀྱི་དཔེ་སྟོན་ལས་གཞི་སྤེལ་རྒྱུ་གནང་། བདུན་པ། དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་ལྟར་ཡུ་རོབ་མི་མང་ལས་འགུལ་ཆེན་མོ་ཐེངས་བཞི་པའི་ཐོག་མགྲོན་འབོད་ཞུས་དོན་བཞིན་བཀའ་ཤག་གི་སྐུ་ཚབ་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་། ཕྱི་ལོ་2019་3་པའི་གི་ཚེས་7་ཉིན། Aide in France Tibet ཞེས་པའི་ཧྥ་རན་སིའི་རོགས་ཚོགས་ཀྱི་འཐུས་མི་ཁག་ཐུག་འཕྲད་ཀྱིས་བོད་ཀྱི་གནད་དོན་དང་བོད་མི་རྣམས་ལ་ད་བར་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུ་དང་། སྐབས་དེར་རྒྱ་གར་ཨོ་རི་ས་གཞིས་ཆགས་སུ་དྲག་ཆར་རླུང་འཚུབ་རྐྱེན་པས་སྟོན་ཐོག་དང་ཁང་པ་སོགས་ལ་གཏོར་སྐྱོན་ཚབས་ཆེ་ཕོག་པ། དེ་བཞིན་ཀུ་ལུ་གཞིས་ཆགས་སུ་ཆུ་རུད་ཀྱི་གོད་ཆག་རྒྱ་གར་བྱང་ཤར་ཁུལ་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་བོད་མིའི་ཚོང་ཁང་མེ་སྐྱོན། གཞན་ཡང་ལ་དྭགས་བྱང་ཐང་ཁུལ་དུ་གངས་ཞོད་ཤུགས་ཆེ་རྐྱེན་པས་སྒོ་ཕྱུགས་སེམས་ཅན་འཆི་སྐྱོན་གྱི་དཀའ་སེལ་མཐུན་འགྱུར་རོགས་རམ་ཡོང་བའི་འབོད་སྐུལ་གནང་། དེ་བཞིན་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷི་རི་ནི་མཆོག་དང་ཧྥ་རན་སིའི་རྒྱལ་ཡོངས་ལྷན་ཚོགས་ཀྱི་ཚོགས་གཞོན་ལྕམ་པི་ཁེར་མཆོག་གཞན་ཡང་དེ་ཁུལ་གྱི་གནད་ཡོད་མི་སྣ་ལྷན་འཛོམས་ཐོག་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་ཡོད་སྐོར་སོགས་ཀྱི་གསུང་བཤད་གནང་། ཕྱི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་དུས་དྲན་ཐེངས་60་དང་ཡུ་རོབ་མི་མང་ལས་འགུལ་ཆེན་མོ་ཐེངས་བཞི་པ་སྲུང་བརྩི་མཛད་སྒོར་གདན་ཞུ་གནང་བ་ལྟར་མཉམ་ཞུགས་གནང་། ཕྱི་ཚེས་11་ཉིན་ནེ་དར་ལན་གྱི་གནས་སྡོད་བོད་རིགས་རྣམས་དང་ཕྱི་ཚེས་15་ཉིན་སུའི་ཙེར་ལན་དང་ལི་ཅི་སི་ཊན་ཁུལ་གྱི་བོད་རིགས་བཅས་ལ་བཀའ་ཤག་གི་5་དང་50འི་འཆར་སྣང་སློབ་ཕྲུག་གི་ཤེས་ཡོན་གལ་གནད། བོད་དོན་འཐབ་རྩོད་གནང་ཕྱོགས་བཅས་ཀྱི་གསུང་བཤད་གནང་། དེ་བཞིན་རོགས་ཚོགས་ཁག་གི་སྐུ་ཚབ་བཅས་ཐུག་འཕྲད་ཞུས། ཁ་པ། རྩིས་ལོའི་ནང་ཨར་ལས་འཛུགས་སྐྲུན་ལས་གཞི་དང་འཛིན་ཆས་མཁོ་སྒྲུབ་ཇི་ཞུས། དང་པོ། ཕུན་ཚོགས་སྒང་ལས་ཤག་གསར་རྒྱག་གི་ཨར་སྐྲུན་ལས་གཞི་ལེགས་གྲུབ་ཟིན་པའི་ལས་བྱེད་22་ལ་ལས་ཤག་དང་འོག་ཐོག་ཏུ་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་ཁག་བཅས་2019་2་པའི་ཚེས་16་ཉིན་ཁང་ཁུལ་ཆ་ཚང་གུང་ཁྲན་ཞུས་པའི་ཨར་སྐྲུན་ཆེད་འགྲོ་གྲོན་ས་ཡ་32་དང་སྒོར་འབུམ་5་ཁྲི་ཕྱིན་ཡོད། གཉིས་པ། ཕྱི་དྲིལ་རྒྱབ་ཕྱོགས་སྐལ་བཟང་ཁང་ལས་ཤག་གསར་རྒྱག་གི་ཨར་སྐྲུན་ལས་གཞི་ཆ་ཚང་ལེགས་གྲུབ་ཀྱིས་ལས་བྱེད་གྲངས་28་ལ་ཕྱི་ལོ་2019་4་པའི་ཚེས་9་ཉིན་ལས་ཤག་གུང་ཁྲན་ཞུས་པའི་འགྲོ་གྲོན་ས་ཡ་31་དང་ཁྲི་7་ཕྱིན་ཡོད། གསུམ་པ། བོད་མི་མང་སྤྱི་འཐུས་ལས་ཁུངས་རྒྱ་སྐྱེད་ལས་གཞི་ལེགས་གྲུབ་ཟིན་པ་དང་། 2018་5་པའི་30་ཉིན་རྒྱུན་ལས་ཚོགས་ཁང་དང་ལས་ཁུངས་ཡིག་མཛོད་ཁང་བཅས་ཁང་མིག་གསུམ་རྩིས་འབུལ་ཞུས་པའི་འགྲོ་གྲོན་ས་ཡ་2་དང་303་ཁྲི་ཕྱིན་ཡོད། བཞི་པ། གཞུང་ལམ་གསར་བཟོ་དང་གངས་སྐྱིད་མཛེས་བཟོའི་ལས་གཞི། ཀ་པ། གངས་སྐྱིད་ཐང་ཁོད་སྙོམས་དང་གཞུང་ལམ་གསར་བཟོ། ལྕགས་རི་གསར་རྒྱག་སྤང་རྩྭ་འདེབས་ལས་བཅས་ཀྱི་ཆེད་ལས་གཞི་ཆ་ཚང་2018་10་པའི་གི་ཚེས་31་ཉིན་ལེགས་གྲུབ་ཀྱིས་འགྲོ་གྲོན་སྒོར་ས་ཡ་2་དང་སྒོར་འབུམ་8་ཁྲི་ཕྱིན་པ་དང་། གངས་སྐྱིད་རྒྱལ་སྒོ་ནས་ཤེས་རིག་ལས་ཁུངས་བར་གཞུང་ལམ་དང་ཆུ་གཡུར་གསར་བཟོ་ལས་གཞི། 2018་ཕྱི་ཟླ་11་གི་ཚེས་15་ནང་ལེགས་གྲུབ་ཟིན་པ་བཅས་ཁྱོན་འགྲོ་གྲོན་སྒོར་ས་ཡ་4་དང་805་ཁྲི་ཕྱིན་ཡོད། ལྔ་པ། མཛད་གཙོ་རྣམ་པའི་ལས་ཤག་ཉམས་གསོའི་ཁོངས་སུ་བཀའ་བློན་ལས་ཤག་ཐོག་ལྕགས་ཤོག་རྒྱག་རྒྱུས་མཚོན་པའི་སྒོ་རྙིང་གསར་བརྗེ། དེ་བཞིན་བཀའ་བློན་ལས་ཤག་ཁག་ཅིག་ལ་བཞའ་ཚན་དཀའ་ངལ་ཆེ་བའི་དཀའ་སེལ་སླད་བཞའ་ཚན་འགོག་ཐབས་དང་ལས་ཤག་ནང་བཟོ་བཅོས་ཞུ་དགོས་རིགས་བཅས་ལ་འགྲོ་གྲོན་སྒོར་ས་ཡ་1་དང་301་ཁྲི་ཕྱིན་ཡོད། དྲུག་པ། ལྷ་རྒྱལ་རིའི་བགྲེས་ཤག་གི་ཐོག་ཁའི་ལྕགས་ཤོག་གསར་རྒྱག་ལས་ཤག་ཕྱི་ནང་ཚོན་རྩི། གློག་ཆས་གསར་བརྗེ། ཆུ་གཡུར་དང་གྱང་ར་ཉམས་གསོ་བཅས་ཀྱི་ལས་གཞི་ཆེད་འགྲོ་གྲོན་སྒོར་ས་ཡ་1400000་ཕྱིན་ཡོད། བདུན་པ། རྩིས་ལོའི་ནང་བདེ་སྲུང་ལས་ཁུངས་དང་ནང་སྲིད་ཀྱི་མདུན་ཕྱོགས་ལས་ཤག་ཁང་པ་གྲངས་10་ལ་ཚོན་རྩི་བཏང་བ་དང་། ལས་ཤག་ཁང་པ་གཉིས་སྒོ་སྒེའུ་ཁུང་རྙིང་སོང་གསར་བརྗེ་ཞུ་བ་བཅས་འགྲོ་གྲོན་སྒོར་ས་ཡ་3་དང་སྒྲུང་འབུམ་700་ཕྱིན་ཡོད། བརྒྱད་པ། སོ་ནམ་ཁང་ལས་ཤག་རྙིང་པ་བཤིག་གཏོར་གྱིས་བུ་བཅོལ་ཁང་དང་ལས་ཤག་གྲངས་34་གསར་རྒྱག་ཞུ་རྒྱུ་དང་། རྩིས་ལོའི་ནང་བཀའ་འཁྲོལ་དང་བཀོད་རིས། གློག་ཐག་གསར་སྒྲིག་བཅས་ཀྱི་ཆེད་འགྲོ་གྲོན་9614443་ཕྱིན་ཡོད། དགུ་པ། གངས་སྐྱིད་ཚོགས་ཁང་གསར་པའི་ཆེད་འགྱིག་གི་ཞབས་སྟེགས་ལེགས་པ་གྲངས་300་དང་། གསར་རྒྱག་ཟིན་པའི་ཕུན་ཚོགས་ཁང་ལས་ཤག་22་དང་སྐལ་བཟང་ཁང་ལས་ཤག་གྲངས་28་བཅས་ཀྱི་འཛིན་ཆས་ཆ་ཚང་གསར་ཉོ་ཞུས་པའི་འགྲོ་གྲོན་སྒོར་ས་ཡ་1་དང་སྒྲུང་འབུམ་40000་ཕྱིན་ཡོད། ག་པ། ས་ཁང་གི་འཛིན་སྐྱོང་ལས་གཞི། དང་པོ། རྩིས་ལོ་2018-19་ལོའི་ནང་གཞུང་ཞབས་བགྲེས་ཡོལ་བ་བདུན་ལ་བགྲེས་ཤག་དོད་ཁྱོན་བསྡོམས་སྒོར་ས་ཡ་8་དང་55000་དང་། བགྲེས་ཡོལ་བ་དྲུག་ལ་སྦེལ་ཀོབ་དང་རྡ་སར་བགྲེས་ཤག་བགོ་འགྲེམས་ཞུས་ཡོད། དེ་བཞིན་བགྲེས་ཤག་མ་ཐོབ་པའི་བགྲེས་ཡོལ་ལྔ་ལ་སྒྲིག་གསལ་བཞིན་ཁང་དོད་2100090་ཐམ་པ་ཕྱིན་ཡོད། གཉིས་པ། རྩིས་ལོའི་ནང་གངས་སྐྱིད་ཁུལ་དུ་ལས་ཤག་གྲངས་72་བགོ་འགྲེམས་ཞུས་པ་དང་། སྐབས་དུས་སོ་སོར་ལས་ཤག་ཉམས་གསོ་དང་བཟོ་བཅོས་དགོས་རིགས་དུས་ཐོག་འཐུས་ཚང་ཞུས་ཡོད། གསུམ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཚོགས་ཆུང་གི་ཚོགས་འདུ་ཁག་གི་གྲོས་ཆོད་དགོངས་དོན་ལས་ཁུངས་སོ་སོའི་ལས་བྱེད་རྣམས་ཀྱི་ལས་ཤག་བཞག་མཚན་དཀའ་ངལ་ཡོད་པའི་མཚན་གཞུང་བསྡུ་རུབ་ཀྱིས་2019་དང་པོའི་ཚེས་16་ནས་21་བར་ལས་ཤག་སོ་སོར་ངོ་བཅར་གྱིས་ལས་ཤག་བཞག་མཚན་ཡོད་གྲངས་114་རེ་རེ་བཞིན་ཞིབ་འཇུག་གིས་དེའི་སྙན་ཐོ་དཔལ་ལྡན་བཀའ་ཤག་སྙན་སེང་གིས་ལམ་སྟོན་ཕེབས་གསལ་ལྟར། དཀའ་ངལ་ཅན་ལས་ཤག་གྲངས་12་ཡི་དཀའ་སེལ་ལག་བསྟར་ཐུབ་པ་ལག་བསྟར་ཞུས། བཞི་པ། སྨོན་སྐྱིད་ཁང་ལས་ཤག་ཐོ་འགེབས་བཅའ་ཤོག་གསར་རྒྱག་ཞུས་ཡོད་པ་དང་། དེ་བཞིན་འཕེལ་རྒྱས་ཁང་ལས་ཤག་ཐོག་བཞག་མཚན་ཆེ་བའི་དཀའ་སེལ་ཆུ་རུད་ཉམས་གསོ་ལས་ཤག་གི་གྱང་བཟོ་བཅོས་འཐུས་ཚང་ཞུས། ཤུགས་གསེབ་ཏུ་ས་ཆ་ཕོན་ཆེ་ཞིག་ཤིང་ནགས་ནང་ཡོད་སྟབས། ས་མཚམས་སྲུང་སྐྱོབ་དང་ཡུལ་མི་ཧམ་བཟུང་མི་ཡོང་ཆེད་དོ་བདག་བརྒྱབ་ཐུབ་པ་བྱུང་ཡོད། ལྔ་པ། གངས་སྐྱིད་ནང་རྒྱུན་དུ་གློག་སྐུད་དཀའ་ངལ་དང་ཉེན་ཁ་ཆེན་པོ་ཡོད་པར་བརྟེན། ནང་སྲིད་དང་ཤེས་རིག་ཉི་འོད་ཁང་། རབ་བརྟན་ཁང་། བཀའ་ཤག་ནས་ཕན་བདེ་ཁང་ཉེ་འགྲམ་བར། མཐོ་དམན་ཁང་། ཕྱི་དྲིལ་མདུན་བཅས་ཀྱི་གློག་སྐུད་ཆ་ཚང་ཀེ་བལ་དུ་བརྗེ་བསྒྱུར་གྱིས་ཉི་འོད་ཐུབ་པ་བྱུང་ཡོད། དྲུག་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་སྐབས་དང་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་མི། གཞན་ཡང་རྒྱུན་ལས་འཕོ་འགྱུར་བཅས་ཀྱི་སྐབས་གཞུང་ནས་གོ་སྒྲིག་ཞུ་རྒྱུའི་འགན་འཁྲི་གནང་བ་བཞིན། གང་ཅིའི་དཀའ་གནད་མེད་པར་གོ་སྒྲིག་འཐུས་ཚང་ཞུས་དང་ཞུ་མུས་ཡིན། 2.2་མཉམ་འབྲེལ་ཡར་རྒྱས་ལས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཀྱིས་ལམ་སྟོན་གནང་བ་གཞིར་བཟུང་། བོད་མིའི་གཞིས་སྒར་ཕལ་མོ་ཆེའི་ནང་གནས་ཡུལ་ས་གནས་སོ་སོའི་ཁྲིམས་ལུགས་འོག་མཉམ་འབྲེལ་ཚོགས་པ་གསར་འཛུགས་བསྐྱངས་པ་དང་། གཞིས་མིར་བདེ་རྩའི་ལས་རིམ་ཧ་ཅང་གལ་ཆེར་བརྩིས་ཏེ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་93་ནང་ཆ་རྐྱེན་བསྩལ་ཡོད། བཀའ་ཤག་སྐབས་12་པའི་ལྷན་ཚོགས་དྲུག་པའི་ཐོག་མཉམ་འབྲེལ་གྱི་འཛིན་སྐྱོང་བྱེད་སྒོ་ཁག་ས་གནས་མི་མང་ལ་རྩིས་ཕུལ་རྗེས། མཉམ་འབྲེལ་དང་མཉམ་ལས་རིག་པའི་གཞུང་ལུགས་དང་མཐུན་པའི་ད་ཡོད་བོད་མིའི་མཉམ་འབྲེལ་རྣམས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་སྒོ་ནས་སྒྲིག་འཛུགས་སྲ་བརྟན་ཡོང་བ་ཞིག་བཟོ་རྒྱུའི་རོགས་སྐྱོར་ཆེད་ནང་སྲིད་ལས་ཁུངས་སུ་མཉམ་འབྲེལ་རོགས་སྐྱོར་ཚན་པ་ཞིག་ཟུར་འཛུགས་དང་། མཉམ་འབྲེལ་རོགས་སྐྱོར་ཚན་པའི་འཕྲལ་ཕུགས་ཀྱི་དགོས་དམིགས་དང་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་གཏན་འབེབས་གནང་། 2005་ལོར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལྔའི་མཉམ་འབྲེལ་ལས་གྲུབ་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་དེབ་སྐྱེལ་གསར་འཛུགས། ལས་དོན་གཙོ་བོ་ས་གནས་མཉམ་འབྲེལ་ཁག་གི་ལས་དོན་ཁག་ཚགས་ཚུད་དང་སྲ་བརྟན་རྒྱུན་གནས་ཐུབ་པ་བཟོ་རྒྱུ། མཉམ་འབྲེལ་ཁག་གི་ལས་བསྡོམས་རྩིས་ཁྲ་རྩིས་ཞིབ་སྙན་ཐོ་བཅས་འདི་གའི་བརྒྱུད་འབྲེལ་ཡོད་ལས་ཁུངས་དང་གོང་རིམ་ལ་སྙན་སེང་ལན་འདེབས་ཞུ་རྒྱུ་བཅས་ཡིན། ལོ་འཁོར་ནང་ནང་སྲིད་ལས་ཁུངས་ནས་རོགས་སྐྱོར་ཇི་ཞུས་གཤམ་གསལ། དང་པོ། ཕྱི་ལོ་2017་ལོར་མཉམ་འབྲེལ་ཁག་གི་རྩིས་པ་བཟོ་ཚོགས་ཁག་གི་བཟོ་འགོ་དང་ས་འཐུས། བཟོ་འགོ་དང་འགན་འཐུས་བཅས་ལ་ཟབ་སྦྱོང་མཁོ་སྤྲོད་ཟིན་པར་ལས་དོན་ཐོག་དངོས་སུ་ཕན་ཐོགས་ཇི་བྱུང་བསྐྱར་ཞིབ་ཇི་ཞུས། གཉིས་པ། སོ་ནམ་གཞིས་ཆགས་ཁག་གི་མཉམ་འབྲེལ་གྱི་ཐད་ཀའི་འཛིན་སྐྱོང་འོག་ཡོད་པའི་འཕྲུལ་མི་སྡེ་ཚན་ཉམས་རྒུད་ཕྱིན་པ་ཡར་རྒྱས་གཏོང་ཕྱོགས་སྐོར་གྱི་བགྲོ་གླེང་ཚོགས་འདུ་གསུམ་ རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཚུགས་ཐུབ་པ་བྱུང་ཡོད། ཚོགས་འདུའི་ནང་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ལས་དོན་ཇི་སྤེལ་བསྐྱར་ཞིབ་ཞུ་མུས་ཡིན། གསུམ་པ། ལྷོ་ཕྱོགས་བོད་མིའི་མཉམ་འབྲེལ་ཁག་གིས་མངའ་གཞུང་ནས་བུ་ལོན་ཆག་ཡང་ཐོ་གཞུང་ལྟར་ལོན་ཝེབ་ཞུ་ལེན་བྱེད་ཁོངས་མོན་གྷོ་ནས་ཞིང་པ་གྲངས་525་ལ་ཧིན་སྒོར་ས་ཡ་37། ཀོ་ལི་གྷལ་ཞིང་པ་གྲངས་330་ལ་ཧིན་སྒོར་ས་ཡ་13་དང་འབུམ་9། ལུགས་བསམ་ལ་སྒོར་ས་ཡ་2་དང་འབུམ་9། བདེ་སླར་ལ་ས་ཡ་2་དང་ཕྱེད་ཀ། གཞན་ཡང་ཧོན་སུར་བཅས་བསྡོམས་པས་ཁྱོན་ཧིན་སྒོར་ས་ཡ་50་ཐམ་པ་མངའ་གཞུང་སོ་ནམ་ལས་ཁུངས་ནས་མངའ་སྡེའི་འོས་བསྡུ་ལས་རིམ་གྲུབ་མཚམས་གནང་འཆར་གཏན་འཁེལ་ཟིན་ཡོད། བཞི་པ། ལྷོ་གཞིས་མཉམ་འབྲེལ་ནས་མངའ་གཞུང་མཉམ་འབྲེལ་དངུལ་ཁང་། Central Cooperative MDCC Bank བརྒྱུད་སོ་ནམ་བུན་གཏོང་ལས་འཆར་ཁོངས་ཚུད་ཐབས་འབད་བརྩོན་ཞུ་དགོས་ཟིན་པའི་ཐོབ་རེ་ཡོད། གཉིས་ཚེག་གསུམ། སོ་ནམ་ཡར་རྒྱས་ལས་དོན། ཀ། སྐྱེ་ལྡན་སོ་ནམ། སྲོལ་རྒྱུན་སོ་ནམ་གྱི་ལས་འཆར། ཀ། བོད་མིའི་གཞིས་ཆགས་ཁག་ནང་སོ་ནམ་ཞིང་ལས་དངོས་སུ་བྱེད་མཁན་ལོ་རེར་ཇེ་ཉུང་དུ་ཕྱིན་པ་དང་། ན་གཞོན་རྣམས་ཕྱི་སྐྱོད་དང་རྒྱ་གར་གྲོང་ཁྱེར་ཆེ་ཁག་གི་ནང་ཁ་ཐོར་དུ་གནས་མཁན་ཇེ་མང་དུ་འགྲོ་བཞིན་པར་བརྟེན། ས་ཞིང་ཕྱི་མིར་བོགས་མ་བཏང་བ་སོགས་མདོར་ན་ཞིང་ལས་ཐོག་འཚོ་རྟེན་བསྐྲུན་རྒྱུའི་དོ་སྣང་བྱེད་མཁན་ཆེས་ཉུང་དུ་འགྲོ་བའི་གནས་སྟངས་དཀའ་སེལ་སླད། སྐབས་12་པའི་བཀའ་ཤག་ནས་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཀྱི་སོ་ནམ་ལམ་སྲོལ་སྐྱེ་ལྡན་དང་རང་བཞིན་སོ་ནམ་འདེབས་ལས་ཀྱི་ལྟ་གྲུབ་ཐོག་ནས་ས་ཞིང་བདག་གཅེས་དང་འཚོ་ཐབས་བསྐྲུན་རྒྱུའི་འབད་བརྩོན་རྒྱ་ཆེ་གནང་བ་བཞིན། ད་ལྟའི་ཆར་བཀའ་ཤག་སྐབས་12་ནས་ཀྱང་མཇུག་སྐྱོང་མུ་མཐུད་གནང་སྟེ། དེ་སྔོན་སྐྱེ་ལྡན་སོ་ནམ་ཐོག་ཤར་བསྐྱོད་བྱེད་བཞིན་པའི་ཞིང་པ་རྣམས་ལ་མཐུན་རྐྱེན་སོགས་གང་འོས་སྦྱར་མུས་ཡིན། སོ་ནམ་འདེབས་ལས་མུ་མཐུད་རྒྱུན་སྐྱོང་བྱེད་བཞིན་པའི་སོ་ནམ་གཞིས་ཆགས་ཁག་དགུ་ནང་ཁྱིམ་ཚང་506་ནས་ཁྱོན་བསྡོམས་ཨེ་ཀ་618་དང་ཚེག་9་ནང་སྟོན་འབྲས་ཨར་ཤམ་མོན་ཆག་ཞོག་ཁོག་བྲ་སྲན་རིགས་པད་ཁ་སྒ་སྨུག་ཚལ་རིགས་གཡེར་མ་བེ་ཏ་སོགས་འདེབས་ལས་ཀྱི་ལོ་འཁོར་ནང་ཐོན་འབབ་ཁྱོན་བསྡོམས་ཀུན་ཊལ་1641་དང་ཚེག་33་བྱུང་འདུག་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་ཐོན་སྐྱེད་ཇི་བྱུང་ཁྱིམ་ཚང་སོ་སོས་ལོངས་སུ་སྤྱོད་པ་དང་། འཕར་མ་རྣམས་རིན་གོང་འོས་འཚམ་ཐོབ་རེའི་སླད། 2016་ནས་ད་བར་སྐྱེ་ལྡན་ཐོན་སྐྱེད་ཕྱིར་ཚོང་ཆེད་ཐོངས་མཆན་ལག་ཁྱེར་ནང་སྲིད་ལས་ཁུངས་ནས་ལོ་ལྟར་རྒྱ་གར་དབུས་གཞུང་གི་ཁྲིམས་སྒྲིག་འོག་དེབ་སྐྱེལ་ཡོད་པའི་ཚོགས་པ་ནས་གོ་སྒྲིག་ཞུས་ཏེ་མུ་མཐུད་སྤྲོད་མུས་ཡིན། ཁ། རྫས་སྦྱོར་སོ་ནམ་འདེབས་ལས། བོད་མིའི་གཞིས་ཆགས་ཁག་11་ནང་ཞིང་ས་ཕལ་མོ་ཆེ་རྫས་སྦྱོར་སོ་ནམ་ལམ་སྲོལ་ཐོག་སྐྱོད་མཁན་གྱི་ཞིང་ས་ཨེ་ཀར་11853་ཚེག་52་ནང་སྟོན་ཐོག་འབྲས་ཨར་ཤམ་མོན་ཆག་འབྲུ་བྲ་པད་རྐང་ནས་ཆར་འབྲས་ཆུང་སྣུམ་ནག་ཚལ་རིགས་སྒ་སྨུག་སྒོག་པ་སི་པན་སོགས་ཀྱི་འདེབས་ལས་ཀྱི་ཁྱོན་ཐོན་འབབ་ཀུན་ཊལ་129,382་དང་ཚེག་84་བྱུང་ཡོད། ག་པ། འབྲས་ལྡན་དང་འབྲས་མེད་ཤིང་སྣ་འདེབས་འཛུགས། ལོ་འཁོར་ནང་བོད་མིའི་གཞིས་ཆགས་ཁག་བརྒྱད་ནང་འབྲས་ལྡན་ཤིང་སྣ་ཨམ་སྡོང་5198་དང་། ལི་ཅི་ཤིང་སྡོང་55། སྐྱུར་འབྲས་ཤིང་སྡོང་2105། སྐྱུ་རུ་ར་ཤིང་སྡོང་25། ལི་ཅི་ཤིང་སྡོང་585། ཀ་ཇུ་ཤིང་སྡོང་1670། བེ་ཏ་ཤིང་སྡོང་120། ཅི་ཀུ་ཤིང་སྡོང་45། ཨ་རུ་ཤིང་སྡོང་75། པ་པི་ཡ་1000། གཡེར་མ་15་དང་ཀུ་ཤུ་1828། ཀོ་ཡ་1163། ངང་ལག་4108། སྟར་སྡོང་1450། ཁམ་བུ་100། སེ་འབྲུ་ཤིང་སྡོང་300། སྣུམ་ཤིང་ཨོབ་ལེ་110། བཅས་བསྡོམས་ཤིང་འབྲས་སྡོང་པོ་19852་འདེབས་འཛུགས་བྱས་ཡོད་པ་དང་། གཞིས་ཆགས་གསུམ་ནང་འབྲས་མེད་ཤིང་སིལ་ཝར་ཨོག་ནིམ། མ་ལའི་དུ་བའི། སང་ཤིང་ཤུག་པ། རྩི་ཤིང་སོགས་ཁྱོན་བསྡོམས་ཤིང་སྡོང་908132་འདེབས་ཐུབ་པ་བྱུང་ཡོད། ང་པ། སོ་ནམ་ལས་དོན་ཡར་རྒྱས་དང་རྒྱ་སྐྱེད་སོ་ནམ་བུན་གཏོང་ལས་གཞི། དང་པོ། ལོ་ལྟར་སྟོན་ཐོག་འདེབས་ལས་ཆེད་དུས་ཐུང་སྐྱེད་མེད་བུན་གཏོང་ལས་འཆར། ལོ་འཁོར་ནང་གཞིས་ཆགས་བཞི་ནང་ ཞིང་པ་དུད་ཚང་102་ལ་ས་ཁྱོན་ཨེ་ཀར་2608་འདེབས་ལས་འཐུས་ཚང་དང་སོ་ནམ་ལས་དོན་ཡར་རྒྱས་ཚགས་ཚུད་རྒྱུན་གནས་ཡོང་ཆེད་ཟླ་གྲངས་10་རིང་སྐྱེ་མེད་སོ་ནམ་ཞིང་འབུམ་ས་ཡ་7་དང་ཞིང་འབུམ་5000་ཐམ་པ་བཏང་བ་ཆ་ཚང་དངུལ་བུན་ཕྱིར་སློག་བྱུང་ཡོད། གཉིས་པ། སོ་ནམ་སྐྱེད་སྲུང་དུས་བཀག་བུན་གཏོང་ལས་འཆར། སོ་ནམ་གཞིས་ཆགས་ཁག་བདུན་ནང་ཞིང་པ་དོ་དབྱིངས་ཅན་ཁྱིམ་ཚང་28་ལ་སོ་ནམ་ཞིང་ལས་ཡར་རྒྱས་དང་རྒྱ་སྐྱེད་གཏོང་རྒྱུའི་ཆེད་ཞིང་ཆུ་འདྲེན་གཏོང་དང་སྒོ་ཕྱུགས་གསོ་སྐྱོང་། འབྲས་ལྡན་ཤིང་སྣ་འདེབས་འཛུགས། སྦྱར་ཤིང་འདེབས་ལས། སོ་ནམ་དང་འབྲེལ་བའི་དེང་དུས་ཀྱི་འཕྲུལ་རྨོ་གསར་ཉོ། སྒོ་ཡུར་སྡོང་པོ་སོགས་འདེབས་ལས་ཆེད་ལོ་2་ནས་3་བར་དུས་བཀག་སྐྱེད་ཆུང་བུན་གཏོང་ཁྱོན་སྒོར་ས་ཡ་4་དང་སྒོར་འབུམ་290,000་བུན་གཡར་མཁོ་འདོན་ཞུས་ཡོད། ཆར་པ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ལས་འཆར། དང་པོ། སྐྱེ་ལྡན་སོ་ནམ་འདེབས་ལས་བྱེད་ཆེད། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ས་ཨེ་ཀར་90་ཙམ་ཡོད་པ་དེའི་དགོས་དམིགས་གཙོ་བོ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་ལས་དོན་ཐོག་ཞིང་པ་ཡོངས་ལ་གོ་རྟོགས་དང་ཚོད་ལྟ་འདེབས་ལས་དང་ཉམས་ཞིབ་བརྒྱུད་ཁྱབ་སྤེལ་བྱ་རྒྱུའི་སྦྱོང་བརྡར་ལྟེ་གནས་ཁང་གལ་ཆེ་ཆགས་ཡོད་པ་དེ་ཡང་བོད་མིའི་གཞིས་ཆགས་ཀྱི་སོ་ནམ་ཞིང་པ་གཙོ་གྱུར་གྱི་གཡས་གཡོན་རྒྱ་གར་ཞིང་པ་དང་ཕྱི་ནང་ཡུལ་མི་ཚོར་རྒྱུན་གནས་ཐུབ་པའི་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་ལམ་སྲོལ་ཐད་གོ་སྐོན་ལམ་སྟོན་དང་གོ་རྟོགས་ཁྱབ་སྤེལ་བྱ་རྒྱུ་དེ་ཡིན། ཕྱི་ལོ་2017་ལོར་སོ་ནམ་ཁྱད་ལས་པས་བོད་མིའི་སོ་ནམ་གཞིས་ཁག་ནང་སོ་ནམ་ལས་དོན་ཡར་རྒྱས་ཚགས་ཚུད་ཡོང་ཆེད་དཔྱད་ཞིབ་ཚད་ལྡན་གནང་བའི་སྙན་ཐོའི་ནང་སྡེ་ཚན་འདི་དག་རྒྱ་སྐྱེད་དང་ཚགས་ཚུད་གོང་འཕེལ་གྱི་མིང་དོན་མཚུངས་པའི་སྡེ་ཚན་ཞིག་ཏུ་འགྱུར་རྒྱུའི་ལམ་སྟོན་བཏོན་པ་ལྟར། ལས་འཆར་རྣམས་རིམ་པས་ལོ་5་ཅན་གྱི་འཆར་གཞིའི་ནང་ལག་བསྟར་ཞུ་རྒྱུའི་ལས་རིམ་གོ་སྒྲིག་ཞུ་བཞིན་ཡོད། སོ་ནམ་ཞིང་པ་སྤྱི་དང་ཡང་སྒོས་སྐྱེ་ལྡན་ཐོག་ཤར་བསྐྱོད་བྱེད་མཁན་ཕྱི་ནང་ཞིང་པ་རྣམས་ལ་མིག་དཔེ་སླད་འདྲེན་བྱེད་ནུས་ཤུགས་གོང་འཕེལ་སྣུམ་རྩྭ། སི་པན་ངང་ལག་ཚིག་ཇ། ཚལ་རིགས། ཀ་ས་ཝ། ཡམ། ཨ་ཤོམ། གཡེར་མ། བཅས་ཞིང་ས་ཨེ་ཀ་34་ནང་འདེབས་ལས་བྱས་ནས་ཕྱིར་ཚོང་བྱ་བཞིན་ཡོད། གཉིས་པ། ཟབ་སྦྱོང་། འདི་ལོའི་ནང་སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་ནས་སོ་ནམ་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་རྣམས་ལ་དེང་དུས་དང་མཐུན་པའི་སྟོན་ཐོག་འདེབས་ལས་བྱེད་ཆེད་བརྙན་འཕྲིན་བརྒྱུད་དེ་ཞིང་པ་ལ་ཞིང་ལས་ཤེས་བྱ་བརྒྱུད་སྤེལ་ཐོག་ཞིང་པ་ཁག་ཅིག་ལ་སྒོ་ཕྱུགས་གསོ་སྐྱོང་དར་རྒྱས་དང་འོ་མའི་ཐོན་འབབ་བཟང་དུ་གཏོང་ཕྱོགས་ཐོག་2018་7་པའི་ཚེས་10་ནས་13་བར་ཉིན་བཞིའི་རིང་། གཞན་ཡང་ན་བཱརཌ་གོ་སྒྲིག་འོག་རྒྱ་གར་ཞིང་པ་26་ཙམ་ལ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་སྐོར་དང་སྒོ་ཕྱུགས་གསོ་སྐྱོང་བྱེད་སྟངས། ཚལ་རིགས་འདྲ་མིན་འདེབས་ལས་བྱེད་ཕྱོགས་སྐོར། ཕྱི་ཟླ་3་པའི་ཚེས་1་ནས་ཚེས་22་བར་ཉིན་གྲངས་གཉིས། 3་པའི་ཚེས་1་དང་ཚེས་22་གཉིས་རིང་ཟབ་སྦྱོང་ཕུལ་ཡོད། དེ་བཞིན་ས་གནས་སུ་ཉིན་ལྟར་ཕྱི་ནང་ཞིང་པ་དང་སློབ་ཕྲུག་ཆེད་བཅར་མཁན་རྣམས་ལ་སྐབས་དུས་སོ་སོར་ཞིང་ལས་སྤྱི་དང་ཡང་སྒོས་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་བྱེད་སྒོ་དང་ཕན་ཡོན་སྐོར་ལམ་སྟོན་གསལ་བཤད་ཞུ་མུས་ཡིན། གསུམ་པ། ཕྱུགས་གསོ་ཁང་། ཞིང་ལས་དང་སྒོ་ཕྱུགས་གསོ་སྐྱོང་གཉིས་ཀྱི་ལས་དོན་མཉམ་ལས་ཐོག་བསྐྱོད་དགོས་གལ་དང་། ལྷག་པར་དུ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་ཆེད་བ་ཕྱུགས་ཀྱི་ལྕི་བའི་ལུད་སྦྱོར་བཟོ་སྐྲུན་གྱི་ཞིང་ས་དང་སྟོན་ཐོག་ལ་དུས་ཐོག་བེད་སྤྱོད་གཏང་རྒྱུ་སོགས་བྱ་བཞིན་ཡོད། སྡེ་ཚན་གྱི་ཕྱུགས་གསོའི་སྡེ་ཚན་ནང་བ་ཕྱུགས་གྲངས་15། བེའུ་གྲངས་17། ཕ་གླང་གསུམ། མོ་གླང་གཉིས་བཅས་བསྡོམས་སྒོ་ཕྱུགས་གྲངས་37་ཡོད། སྒོ་ཕྱུགས་གསོ་སྐྱོང་ཆེད་འགྲོ་གྲོན་སྒོར་7090456་དང་། དེ་ལ་ཕན་པར་ཡོང་འབབ་སྒོར་78221་བྱུང་ཡོད། སྐྱེ་ལྡན་འབུ་ལུད་འཇའ་ལུད་བཟོ་སྐྲུན་གྱི་ཐོན་འབབ་ཀི་ལོ་7191་བྱུང་ཡོད་པ། ཚོང་སྒྱུར་གྱི་ཡོང་འབབ་42546་བྱུང་ཡོད་པ། དེ་ནས་སྡེ་ཚན་གྱི་རྒྱུན་གྲོན་རྣམས་རང་ཁ་རང་གསོའི་ཐོག་སྐྱོད་མུས་བཞིན་ལོ་རེའི་ནང་གཙང་ཁེ་བྱུང་ཡོད། ད་གིན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྒོ་ཕྱུགས་ཀྱི་གསོ་སྐྱོང་གི་འགྲོ་གྲོན་འདི་འབུམ་7་ཕར་ཕྱིན། ཚུར་ཡོང་ཡ་འདི་78000་མ་གཏོགས་མེད་པ། དེའི་ནང་ལ་ཡང་ལོ་འདིའི་གི་རྩིས་ལོའི་གི་ ཡོང་འབབ་དེ་དེའི་ནང་ལ་ཡང་ཚུད་མེད་སྙན་སེང་ཞུ་ཡ་ཡིན། དེ་ཡང་ཚུད་པ་ཡིན་ན་ཡོང་འབབ་དེ་ཆེ་ཆེ་འགྲོ་སོང་དེ་ཉུང་བ་རང་བཞིན་ཆགས་བསྡད་ཡོད་རེད། ད་ལྟ་དེའི་ནང་ལ་གཟིགས་པ་ཡིན་ན་འགྲོ་སོང་དེ་ཆེ་ཆེ་ཡོང་འབབ་དེ་ཉུང་བ་ཆགས་བསྡད་ཡོད་རེད། དེ་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ། བཞི་པ་དེ་ཡར་རྒྱས་འཛུགས་སྐྲུན་ལས་གཞི་ལག་བསྟར། ཨ་རིའི་གཞུང་གི་USAID་རོགས་རམ་འོག་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་རྒྱ་སྐྱེད་དང་ཡར་རྒྱས་གཏོང་རྒྱུའི་ལས་གཞི་ལག་བསྟར་ཞུས་པ་གཤམ་གསལ། དང་པོ། འབྲས་ལྡན་དང་འབྲས་མེད་ཤིང་ནགས་མེ་ཏོག་ཚལ་རིགས་དང་རྩྭ། སྨན་རྩྭའི་མྱུ་གུ་སོགས་གསོ་སྐྱོང་ཁང་གསར་འཛུགས་བྱས་པ་དང་། ཚོང་ཁེ་ཆེ་བའི་སྟོན་ཐོག་ཁག་ཅིག་དམིགས་འདོན་དང་ཚོད་ལྟ་བྱེད་རྒྱུའི་ལས་འཆར་འགོ་འཛུགས་ཞུས་པ་བཞིན་མུ་མཐུད་རྒྱུན་སྐྱོང་ལག་བསྟར་ཞུ་མུས་སུ་ཡོད། གཉིས་པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་གི་མཁོ་གནད་ཆེ་བའི་ལས་ཁུངས་ཀྱི་འཛིན་ཆས་སྐམ་གློག་ཀམ་པུ་ཊར་ཞིང་རྨོད་ཀྱི་འཕྲུལ་ཆས་བཅས་གསར་ཉོ་ཟིན། བཞི་པ། སོ་ནམ་སློབ་སྟོན་པའི་ལས་འཆར། སོ་ནམ་སློབ་སྟོན་པ་རྣམས་ནས་རྒྱུན་གཏན་སོ་ནམ་དང་འབྲེལ་བའི་ལས་གཞི་དང་ཞིང་པ་རྣམས་ལ་དུས་ཐོག་སོ་ནམ་ཞིང་ལས་བྱེད་སྒོའི་ཐོག་གོ་སྐོན་སློབ་གསོ་ལམ་སྟོན་ཞུ་མུས་ཡིན། དང་པོ། ལོ་འཁོར་ནང་སོ་ནམ་སློབ་སྟོན་པ་རྣམས་ནས་སོ་ནམ་ཞིང་ལས་ཀྱི་ཞིང་པ་གྲངས་897ལ་ཚལ་རིགས་འདེབས་ལས་དང་སྒོ་ཕྱུགས་གསོ་སྐྱོང་། ཤིང་འབྲས་དང་སྟོན་ཐོག་གི་ནད་འབུ་སྔོན་འགོག་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་ལུད་སྦྱོར་བཟོ་སྟངས། གསོག་འཇོག་བེད་སྤྱོད་བྱེད་སྟངས། འབྲས་ལྡན་ཤིང་སྡོང་དང་འབྲས་མེད་ཤིང་སྡོང་འདེབས་འཛུགས་ཟིན་པ་རྣམས་ཚུལ་མཐུན་བདག་གཅེས་བྱེད་སྒོ་བཅས་ཀྱི་ཐད་སོ་ནམ་སློབ་སྟོན་པ་དང་མཁས་དབང་གདན་ཞུས་ཀྱིས་འགྲེམས་སྟོན་ལས་ཕྱོགས་དང་ལམ་སྟོན་ཞུ་བཞིན་ཡོད། གཉིས་པ། སོ་ནམ་སློབ་སྟོན་པ་རྒྱ་གར་དབུས་ས་གཉིས་ཀྱི་སོ་ནམ་ཞིང་པ་ཚོར་ཞིང་ལས་ཤེས་བྱ་གོ་རྟོགས་དང་། ལམ་སྟོན་ཚད་ལྡན་མཁོ་སྤྲོད་ཞུ་ཆེད་ས་གནས་སོ་སོའི་རྫོང་དཔོན་KVK་ཆེད་འཛུགས་གནང་ཡོད་པས། ཚན་རིག་པ་དང་མཁས་དབང་ཚོས་དགོས་མཁོའི་ལམ་སྟོན་ཁག་དུས་ཐོག་ཞུ་ལེན་གྱིས་ཞིང་པ་རྣམས་ལ་མཁོ་སྤྲོད་ཐུབ་པ་ཞུ་བཞིན་ཡོད། གསུམ་པ། བཙན་བྱོལ་བོད་མི་རྣམས་ལ་མངའ་གཞུང་ནས་འཚོ་རྟེན་ཞིང་ལས་ཞིང་ས་བོགས་མ་གནང་ཡོད་པ་དེ་དག་རང་ས་རང་འདེབས་དང་ཞིང་ས་བདག་གཅེས་ཚུལ་བཞིན་ཡོང་ཐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སོ་ནམ་བུན་གཏོང་ལས་གཞི་འཆར་འབུལ་ལྟར་དཔལ་ལྡན་བཀའ་ཤག་ནས་བཀའ་འཁྲོལ་སྩལ་གནང་ལྟར། ནང་སྲིད་ནས་དངོས་སུ་ལག་བསྟར་གྱིས་ད་ཡོད་སོ་ནམ་གཞིས་ཁག་ནང་ན་གཞོན་དོ་དབྱིངས་ཅན་ཞིང་ས་རྒྱ་སྐྱེད་དང་ཡར་རྒྱས་ཚགས་ཚུད་གཏོང་ཆེད་སོ་ནམ་བུན་གཏོང་མཐུན་རྐྱེན་སྦྱོར་སྤྲོད་བྱེད་བཞིན་པ་དེས་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཆེས་ཆེར་མངོན་པ་མ་ཟད། སོ་ནམ་བུན་གཏོང་ལ་བརྟེན་ནས་ན་གཞོན་སོ་ནམ་ཐོག་དོ་དབྱིངས་དང་དོན་གཉེར་བྱེད་མཁན་མང་དུ་ཕྱིན་ཡོད། སོ་ནམ་བུན་གཏོང་གི་འཚང་སྙན་དང་ཆ་རྐྱེན་ཇི་དགོས་ཁག་དུས་ནས་དུས་སུ་ཞིང་པ་མང་ཚོགས་ལ་གསལ་བསྒྲགས་བྱས་པའི་དབང་གིས་སོ་ནམ་བུན་གཏོང་གི་ལས་གཞི་འོག་ལས་གཞི་འགོ་བཙུགས་ནས་ད་བར་སྒྲིག་འགལ་བུ་ལོན་སྒྲུབ་འཇལ་མ་ཞུས་པའི་རིགས་བྱུང་མེད་པ་ནི་ཚང་མས་འགན་འཁུར་མཉམ་ལེན་གནང་བའི་འབྲས་བུ་དང་། དམིགས་བཀར་སོ་ནམ་སློབ་སྟོན་པས་དུས་ཐོག་ལམ་སྟོན་དང་བདའ་འདེད་གནང་བ་བཅས་ལ་བརྟེན་ནས་བྱུང་ཡོད། བཞི་པ། རྒྱ་གར་དབུས་ས་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དགོངས་དོན། ས་ཁང་བོགས་གཏོང་གན་ཡིག་བསྐྱར་གསོ་དང་དུས་འགྱངས་ཆེད་མངའ་གཞུང་ལས་ཁུངས་ཀྱི་ལས་སྣེ་མཉམ་དུ་ཞུ་སྒོ་ཁག་འཐུས་ཚང་ཞུས་ཡོད། སྔ་ལོའི་མ་འོངས་བྱེད་འཆར་ལག་བསྟར་བྱེད་ཤུལ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་1ནང་སོ་ནམ་ཁྱད་ལས་པའི་དཔྱད་ཞིབ་སྙན་ཐོ་འབྲུ་དོན། ལས་འཆར་འགོ་འཛུགས་ལག་བསྟར་ཟིན་པ་ཁག་མུ་མཐུད་མཇུག་སྐྱོང་ཞུས་ཁོངས་སུ། དང་པོ། མོན་གྷོ་གཞིས་ཆགས་ནི་ལྷོ་ཕྱོགས་གཞིས་ཆགས་གཞན་དང་མི་འདྲ་བར་གནམ་གཤིས་ཚ་དྲོད་ཆེ་བས་སྟོན་ཐོག་ཡང་ཤིང་འབྲས་སྐྱེས་བཟང་བ་དང་། གཞོན་སྐྱེས་མི་ཉུང་བ་ཞིག་གིས་སོ་སོའི་ས་ཞིང་ཐོག་མ་ཞིང་ཐོག་གཞན་ནས་བོགས་མ་ལེན་ཏེ་ཚོང་ཁེ་དང་རྒྱུན་གནས་ཐུབ་པའི་ཤིང་འབྲས་འདེབས་ལས་བྱེད་མཁན་གྲངས་འབོར་ཇེ་མང་དུ་འགྲོ་བཞིན་པར་བརྟེན། ད་ཡོད་སོ་ནམ་སློབ་སྟོན་པས་ཚོད་ལྟའི་ཤིང་འབྲས་རིགས་རྩི་ཤིང་མྱུ་གུ་གསོ་སྐྱོང་ཁང་གསར་འཛུགས་བྱས་ཡོད་པ་དང་། རྩི་ཤིང་མྱུ་གུ་རྩ་སྤོས་ཀྱི་སྐྱེ་འཕེལ་མཁོ་འདོན་གྱིས་ཞིང་པ་མང་ཚོགས་ཀྱི་དགོས་མཁོ་ཁག་དུས་ཐོག་སྐོང་ཐུབ་པ་བྱུང་ཡོད། གཉིས་པ། མོན་གྷོ་ས་གནས་སུ་སྒོ་ཕྱུགས་གསོ་སྐྱོང་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་། དགོས་མཁོའི་འོ་མ་རྣམས་ཕྱི་ནས་མཁོ་ཉོ་བྱེད་བཞིན་པའི་གནས་སྟངས་ལས་གྲོལ་ཐབས་སུ་ཕྱུགས་གསོ་ཁང་ཆུང་ངུ་ཞིག་གསར་འཛུགས་ཞུས་པའི་འོ་མ་རྣམས་རྒན་གསོ་ཁང་གི་རྒན་འཁོགས་ཚོར་གསོལ་ཇ་བཅུད་ལྡན་ཡོང་ཆེད་མཁོ་སྤྲོད་བྱེད་བཞིན་པ་དང་། བ་ལུད་རྣམས་ལུད་སྦྱོར་བཟོས་ཏེ་རྩི་ཤིང་ལ་བེད་སྤྱོད་བཏང་ནས་རང་ཁ་རང་གསོ་ཐུབ་ཙམ་མ་ཟད། སྐལ་བཟང་ངོ་བོར་འགྱུར་ཐུབ་པར་བརྟེན། ད་ལྟའི་ཆར་གཞོན་སྐྱེས་གཞི་ནས་ལས་གཞི་འདི་བཞིན་དངོས་སུ་ཕན་ཐོགས་དང་ཚོང་ཁེ་ཡོད་པའི་ལས་གཞིར་ངོས་བཟུང་ཐོག་སྒོ་ཕྱུགས་གསོ་སྐྱོང་བྱ་མུས་ཡིན། གཞོན་ནུ་དོན་གཉེར་ཅན་བྱེད་མཁན་སྐྱེད་སྲིང་བྱེད་ཐུབ་པའི་དབང་གིས་མ་འོངས་གཞོན་སྐྱེས་ཚོར་བློ་སྟོབས་དང་སྐུལ་མ་གཏོང་ཐུབ་པ་བྱུང་ཡོད། གསུམ་པ། མོན་གྷོ་ས་གནས་ཞིང་པ་ཁག་ཅིག་ནས་ས་ཞིང་འདེབས་ལས་མ་ཐུབ་པར་ནང་སྲིད་ལས་ཁུངས་སུ་རྩིས་འབུལ་གནང་བའི་ཞིང་ས་ཨེ་ཀར་7་ཡོད་པ་དེ་དག་ལམ་ཆེན་གྱི་འཁྲིས་སུ་ཉེ་འཁྲིས་སུ་ཡོད་པ་དང་། ས་ཞིང་འདེབས་ལས་མ་བྱས་པར་ས་སྟོང་མུ་མཐུད་བཞག་ན་ཡུལ་མིས་ལྟ་སྣང་མ་མཛད་པར་ཆགས་ངེས་ལ་སོང་། སོ་ནམ་སློབ་སྟོན་པས་འབྲས་ལྡན་ངང་ལག་དང་གོ་ཡུ་འབྲས་སྡོང་མཉམ་བསྲེས་ཀྱི་དཔེ་སྟོན་ལས་གཞི་འགོ་འཛུགས་བྱས་ཡོད་པ་དེར། དོ་དབྱིངས་ཅན་གྱི་ཞིང་པ་དང་ན་གཞོན་གང་མང་ཡང་སེ་སྐོར་སྐྱོད་ཀྱིས་ཞིང་པ་མི་ཉུང་བ་ཞིག་གིས་དངོས་སུ་འདེབས་ལས་བྱེད་འགོ་བཙུགས་པའི་བརྒྱུད་མང་ཚོགས་ལ་སེམས་འགུལ་ཐེབས་ངེས་ཀྱི་ཕན་ཐོགས་བྱུང་ཡོད། བཞི་པ། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་རྒྱབ་ཏུ་ཞིང་ས་ཨེ་ཀར་120་ཙམ་སོ་ནམ་ཞིང་པ་ཚོས་འདེབས་ལས་མ་ཐུབ་པར་མཐར་མཉམ་འབྲེལ་ནས་ལོ་མང་ཚོད་ལྟ་འདེབས་ལས་ཆེད་འཛིན་སྐྱོང་གནང་ཡོད་ན་ཡང་ལག་བསྟར་དོན་འཁྱོལ་མ་བྱུང་སྟབས། གཞིས་ལས་ཁང་བརྒྱུད་ནང་སྲིད་ལས་ཁུངས་སུ་རྩིས་འབུལ་གནང་བ་ནས་བཟུང་། ཚོད་ལྟ་ཚད་ལྡན་དང་མིག་དཔེ་འོས་པའི་གི་འདེབས་ལས་ཆེད་ལས་འཆར་བཀོད་སྒྲིག་ཞུས་པའི་ནང་སྔ་ལོ་ཞིང་ས་ཨེ་ཀར་30་སྟེང་ཐོན་འབབ་བཟང་བའི་ཨ་ཤོམ་འདེབས་ལས་ཀྱི་འཚར་ལོངས་དང་སྐྱེ་ཤུགས་སོགས་གང་ཅིའི་ཐད་རྒྱུན་ལྡན་གྱི་ཨ་ཤོམ་ལས་ཐོན་འབབ་བཟང་བའི་གནས་སྟངས་མངོན་འགྱུར་བྱུང་ཡོད་ཀྱང་། སྟབས་མ་ལེགས་པར་འབྱུང་བའི་གོད་ཆག་གི་གནོད་སྐྱོན་ཚབས་ཆེ་ཕོག་ནས་ཐོན་འབབ་བསམ་དོན་ལྟར་བྱུང་མེད་ན་ཡང་། ཨ་ཤོམ་རིགས་དེ་དག་སྐྱེ་ཤུགས་དང་ཐོན་འབབ་བཟང་བ་ཡོད་པའི་དངོས་ར་འཕྲོད་ཐུབ་པ་བྱུང་ཡོད། ལྔ་པ། ཨ་རིའི་གཞུང་གི་ལས་འཆར་རོགས་དངུལ་འོག་ཨོ་རི་ས་ཕུན་གླིང་གཞིས་ཆགས་ཀྱི་ཁྱིམ་ཚང་21་ནས་ས་ཨེ་ཀར་70་སྟེང་འབྲས་ལྡན་ཤིང་སྣ་འདེབས་ལས་ཟིན་པ་དེ་དག་གི་བདག་གཅེས་ལམ་སྟོན་དང་དགོས་མཁོའི་མཐུན་རྐྱེན་སྦྱོར་སྤྲོད་བྱེད་བཞིན་ཡོད་པ་དང་། རྒྱ་གར་དབུས་གཞུང་གི་སྲིད་བྱུས་2014་དགོངས་དོན་ལྟར་དབུས་ནང་སྲིད་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་གཉིས་མཉམ་རུབ་ཐོག་འབྲེལ་ཡོད་མངའ་གཞུང་ལས་ཁུངས་ཁག་ལ་ཞུ་སྐུལ་རིམ་ཞུས་བརྒྱུད་གོང་གསལ་ཞིང་པ་རྣམས་ལ་རྩྭ་སྤོས་དང་ལུད་སྦྱོར་མཐུན་རྐྱེན་རམ་འདེགས་ཐོབ་སོན་བྱུང་ཡོད་པ་དང་། དེ་བཞིན་རྩི་ཤིང་འདེབས་ལས་ཟིན་པའི་སྟེང་ཞིང་ཆུ་འདྲེན་གཏོང་གི་མཐུན་རྐྱེན་སླད་ས་འོག་ཆུ་འདོན་འཕྲུལ་འཁོར་བཞི་དང་གློག་འདོན་ཆེད་མཐུན་རྐྱེན་བཅས་ཁྱོན་བསྡོམས་འབུམ་16་ཙམ་འགྲོ་གྲོན་ལ་ཕན་པའི་བརྒྱ་ཆ་75་ཙམ་མངའ་གཞུང་ནས་མཐུན་རྐྱེན་རོགས་རམ་རམ་འདེགས་དང་འཕྲོས་བརྒྱ་ཆ་25་ཞིང་པ་དོ་བདག་ནས་བསྡུས་ཏེ་དངོས་སུ་ལག་བསྟར་ཐུབ་པ་བྱུང་ཡོད། དྲུག་པ། མེའོ་ཆོས་འཕེལ་གླིང་གི་ཞིང་པ་སོ་སོའི་གི་མངོན་འདོད་ལྟར་ཇ་ཤིང་འདེབས་འཛུགས་བྱེད་མཁན་ཇེ་མང་བྱེད་མཁན་ཞིང་པ་མི་ཉུང་བ་ཞིག་ཡོད། མ་འོངས་པར་རྒྱ་སྐྱེད་རྒྱག་རྒྱུའི་འདུན་པ་ཡོད་པར་བརྟེན། ཇ་ཤིང་རྩྭ་སྤོས་ཚད་ལྡན་དུས་ཐོག་མ་རག་པའི་དཀའ་ངལ་ཆེད། ས་གནས་འགོ་འཛིན་གྱི་འཛིན་སྐྱོང་འོག་སོ་ནམ་སློབ་སྟོན་པས་སྟངས་འཛིན་གྱིས་ཇའི་རྩྭ་སྤོས་མྱུ་གུ་གསོ་ཁང་གསར་རྒྱག་དང་། རྩྭ་སྤོས་སྐྱེ་འཕེལ་ཆེད་ཁྱད་ལས་པ་ལས་གླ་བོགས་གཏོང་གིས་རྩྭ་སྤོས་གྲངས་འབུམ་གཉིས་དང་ཁྲི་ལྔ་ཙམ་སྐྱེ་འཕེལ་ཟིན་པས་རིང་མིན་ཞིང་སར་འདེབས་འཛུགས་ལས་རིམ་འོག་བསྒྲགས་ཞུ་བཞིན་ཡོད། བདུན་པ། སྐྱེ་ལྡན་སྲོལ་རྒྱུན་སོ་ནམ་ཞིང་པ་ཚོའི་རེ་འདུན་ལྟར། སྐྱེ་ལྡན་ཐོན་སྐྱེད་རྣམས་ཕྱིར་ཚོང་སླད་སྐྱེ་ལྡན་གནས་བབ་ཐོངས་མཆན་ལག་ཁྱེར་དུས་འགྱངས་དང་། བསྐྱར་གསོའི་ལས་འཆར་2006་ནས་ད་བར་ལག་ཁྱེར་བསྐྱར་གསོའི་ལས་དོན་བྱེད་སྒོ་མཐའ་དག་ནང་སྲིད་ལས་ཁུངས་ནས་འབྲེལ་ཡོད་ལས་ཁུངས་ལ་འབྲེལ་གཏུག་མཚོན་པའི་འགྲོ་གྲོན་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཞུ་བཞིན་ཡོད། བརྒྱད་པ། གཞིས་ཁག་ནང་ས་ཞིང་འདེབས་ལས་མ་ཐུབ་པར་ཞིང་ས་སྟོང་པ་ཕོན་ཆེ་བཞག་པའི་ལྟ་སྣང་མ་མཛད་པའི་ཁར། མ་འོངས་ས་ཆ་ཧམ་ཟོས་ཡོང་ཉེན་སོགས་ཀྱི་རྒྱུ་རྐྱེན་དུ་མ་ལ་བརྟེན་མུ་མཐུད་དེ་ལྟར་འཇོག་ཐབས་བྲལ། དཔལ་ལྡན་ནང་སྲིད་བཀའ་བློན་དང་སྤྱི་ཁྱབ་འཆར་འགོད་འགན་འཛིན་ཧོན་སུར་ས་གནས་འགོ་འཛིན་སྦེལ་ཀོབ་བཅས་2018-12་ཀྱི་ཚེས་22་ནས་25་བར་ཉིན་གསུམ་རིང་རྒྱ་གར་མངའ་སྡེ་ཏ་མིལ་ནཱ་ཌུ་སོ་ནམ་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཡོད་ཚན་རིག་པ་དང་ལས་སྣེ་རྣམས་ངོ་མཇལ་གྱིས་དཀའ་སེལ་ཐབས་ལམ་ཇི་ཡོད་བཀའ་བསྡུར་ཞུས་འབྲས། སྣུམ་ཤིང་དང་ཚོང་ཁེ་ཆེ་བའི་རྩི་ཤིང་འདེབས་ལས་ཀྱི་ལས་འཆར་དངོས་སུ་འགོ་འཛུགས་ཐུབ་ན་ཕན་ཐོགས་ཡོད་པའི་གནས་སྟངས་མངོན་འགྱུར་བྱུང་བར་དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་ལས་བསྡོམས་སྙན་སེང་དང་སྦྲགས། བཀའ་བསྡུར་ཞུས་འབྲས་སྔ་འཕྲོས་རིང་ལྷོ་གཞིས་ཁག་ལྔ་ནང་ཞིང་ས་ཨེ་ཀ་20་རེ་སྟེང་ཚོད་ལྟ་འདེབས་ལས་ཚད་ལྡན་བྱེད་རྒྱུ་ཐག་གཅོད་གནང་ཡང་། ཕྱི་ལོ་2019་3་པའི་ཚེས་29་ཉིན་ལྷོ་སྤྱིའི་གཙོ་སྐྱོང་འོག་གཞིས་ཆགས་ཁག་ལྔའི་ས་འགོ་རྣམ་པ་དང་མཉམ་འབྲེལ་ཚོགས་གཙོ་བཅས་སྣུམ་ཤིང་འདེབས་ལས་བྱེད་ཕྱོགས་ཐད་གྲོས་བསྡུར་ཞུས་པར། འདི་ལོར་ཧོན་སུར་གཞིས་ཆགས་ཀྱི་ནང་ས་ཁྱོན་རྒྱ་གང་ཆེ་ཞིག་ཐོག་ཚོད་ལྟ་མིག་དཔེ་འོས་པའི་ལས་གཞི་ཞིག་བྱུང་ན། རིམ་པས་གཞིས་ཆགས་གཞན་ནང་འདེབས་འཛུགས་བྱ་རྒྱུའི་བསམ་ཚུལ་བྱུང་བའི་ཐོག་ ལས་འཆར་དགོས་དངུལ་ཡང་དེ་ཙམ་འདང་ངེས་ཐོབ་རེ་བྲལ་བར་བརྟེན། སྔ་འཕྲོས་ས་ཞིང་ཨེ་ཀར་50་ཙམ་ནང་ཚོད་འདེབས་ཙན་དན་བྱ་རྒྱུའི་འཆར་གཞི་གཏན་འབེབས་ཟིན་ན་ཡང་། སྔ་ཟུར་ས་གནས་མི་མང་གི་མངོན་འདོད་ལྟར་ཞིང་ས་ཨེ་ཀར་200་སྟེང་སྣུམ་ཤིང་དང་ཚོང་ཁ་ཆེ་བའི་རྩི་ཤིང་མཉམ་བསྲེས་འདེབས་ལས་གནང་རྒྱུའི་རེ་འདུན་ཤུགས་ཆེ་བཏོན་པ་དང་། རྗེས་སུ་རོགས་དངུལ་ཡང་འདོན་སོན་ཡོང་རེ་ཡོད་པ་བཅས་ལ་བསམ་ཤེས་ཀྱིས་མང་ཚོགས་ཀྱི་ཞུ་དོན་ལྟར་ཨེ་ཀར་200་ཙམ་ནང་འདེབས་ལས་བྱེད་རྒྱུ་ཐུགས་གཏན་འཁེལ་བའི་གི་ལས་རིམ་འོག་དྲག་ཞུ་བཞིན་ཡོད། དགུ་པ། ཕྱི་ལོ་2018་10་པའི་གི་ཚེས་10་ཉིན་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་དྲག་ཆར་རླུང་འཚུབ་རྐྱེན་པས་རང་བྱུང་གོད་ཆག་ཚབས་ཆེ་བྱུང་བའི་གནས་ཚུལ་ཐོན་མ་ཐག་ས་གནས་ས་ཐོག་ཏུ་གནས་སྟངས་རྟོག་ཞིབ་ཆེད་འདི་གའི་སོ་ནམ་ཚན་པའི་འགན་འཛིན་ཆེད་གཏོང་གིས་གཞིས་མི་རྣམས་ཀྱི་འཚོ་བའི་དམིགས་རྟེན་གཙོ་བོ་ཞིང་ས་ཨེ་ཀར་1859་སྟེང་ཨ་ཤོམ་འདེབས་ལས་བྱས་པའི་བརྒྱ་ཆ་80་ཙམ་རྩ་གཏོར་དང་། འབྲས་ལྡན་དང་འབྲས་མེད་ཤིང་སྡོང་། དེ་བཞིན་སྡོད་ཁང་སོགས་དེ་སྔ་བྱུང་མྱོང་མེད་པའི་གཏོར་སྐྱོན་ཚབས་ཆེ་དང་། སླར་གསོ་དཀའ་བའི་གནས་སྟངས་ཆགས་ཡོད་ཀྱང་། བོད་མིའི་སྒྲིག་འཛུགས་བཀའ་ཤག་དང་ནང་སྲིད། རྒྱ་གར་མངའ་སྡེ་གཞུང་གི་སོ་ནམ་ལས་ཁུངས་བཅས་ནས་གྱོང་གུན་དཔྱད་ཞིབ་བྱས་པའི་སྙན་ཐོ་ལྟར་ཧིན་སྒོར་འབུམ་300་ཙམ་གྱོང་གུན་ཕོག་ཡོད། ཞིང་པ་མང་དག་ཞིག་ནས་མཉམ་འབྲེལ་དང་། དངུལ་ཁང་བཅས་ལ་བུ་ལོན་སློང་འཇལ་མ་ཐུབ་པའི་བཅས་ཀྱི་དཀའ་སེལ་གདུང་སེམས་མཉམ་སྐྱེད་དང་གཅིག་ཕན་གཅིག་གྲོགས་སྐྱིད་སྡུག་མཉམ་མྱོང་མཚོན་ཆེད། འདི་ནས་ཕྱི་ནང་སྦྱིན་བདག་རོགས་ཚོགས་ཁག་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད། ཕྱི་ནང་གནས་སྡོད་བོད་རིགས་སྤུན་ཟླ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ངལ་སེལ་རོགས་སྐྱོར་ཞལ་འདེབས་ཡོང་བའི་རེ་སྐུལ་ཞུས་པར། ཕྱི་ནང་གི་གཏོང་ཕོད་ཅན་གྱི་རོགས་ཚོགས་ཁག་དང་རང་རིགས་བཅས་ནས་ཞལ་འདེབས་གནང་འབྱོར་བྱུང་བ་ས་ཡ་དགུ་དང་ཁྲི་གཅིག་ཐོག་སྔ་ལོའི་གུན་སྐྱོབ་ཟུར་འཇོག་དངུལ་ལག་ནས་སྒོར་ས་ཡ་གཉིས་དང་བཞི་འབུམ་ཉིས་ཁྲི་བསྣན་ཏེ་ཧིན་སྒོར་ས་ཡ་11་དང་བཞི་འབུམ་བཞི་ཁྲི། དེ་དག་དམིགས་ཡུལ་བཞིན་མང་ཚོགས་ཀྱི་དཀའ་སེལ་སླད་ཤར་ཁུག་ཤར་ཐིམ་གནད་སྨིན་ཁོངས་གཏོང་བགོ་སྤྲོད་ཟིན་པས་ཕན་ཐོགས་ཇེ་ཆེ་བྱུང་ཡོད། དེ་བཞིན་སྲིད་བྱུས་2014་དགོངས་དོན་ལྟར། དབུས་ས་གཉིས་ནས་འབྲེལ་ཡོད་མངའ་གཞུང་ལ་ཞུ་སྐུལ་རིམ་ཞུས་ཀྱིས་གུན་སྐྱོབ་ངལ་སེལ་རོགས་སྐྱོར་བཙན་འཇོག་བྱུང་བ་ཧིན་སྒོར་ས་ཡ་ལྔ་དང་ཉིས་འབུམ་ཉིས་ཁྲི་དེ་དག་ཞིང་པ་དོ་བདག་ཞིང་པ་སོ་སོའི་དངུལ་ཁང་ལག་དེབ་བརྒྱུད་ཁུངས་འདྲེན་ཟིན་པའི་ཕན་ཐོགས་སྣོན་མ་བྱུང་ཡོད། དཔལ་ལྡན་ཚོགས་གཙོ། དང་པོའི་ཚགས་རྒན་གསོའི་རོགས་སྐྱོར། ཀ་པ་ས་གནས་འགོ་འཛིན་ལས་ཁུངས་སོ་སོའི་ཐད་ཀར་འཛིན་སྐྱོང་འོག་ཡོད་པའི་རྒྱ་གར་ནང་རྒན་གསོ་ཁང་12་ཐོག་དང་སློབ་སྤྱི་ཁྱབ་ལས་ཁང་ནས་འཛིན་སྐྱོང་གནང་བཞིན་པའི་ཧ་པ་པུར་དང་སློབ་རྒན་གསོ་ཁང་། བལ་ཡུལ་ཚེ་རིང་རྒན་གསོ་ཁང་བཅས་བསྡོམས་རྒན་གསོ་ཁང་14་ཡོད། རྒན་གསོ་ཁང་དེ་དག་གི་ནང་སྔ་ལོའི་རྒན་འཁོགས་625་ཡོད་པའི་ཐོག་རྩིས་ལོའི་ནང་རྒན་གསོར་གསར་འཇུག་ཞུས་པ་ཉམ་ཐག་ཁོངས་ནས་གྲངས་30་དང་། དེ་བཞིན་དྭང་སྲུང་ཉམ་ཐག་ཁོངས་ནས་གྲངས་བདུན་བཅས་བསྡོམས་རྒན་འཁོགས་མི་གྲངས་662་ཡོད་ཁོངས་ནས། རྩིས་ལོའི་ནང་དུས་ཆོས་སུ་གྱུར་བ་མི་གྲངས་58་དང་། བུ་རྒྱུད་འཚར་ལོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་པའི་ལྟ་རྟོག་ཐུག་མེད་དང་། སྒྲིག་འཛུགས་ནང་འདོད་བློ་མེད་པར་རྩ་དགོངས་ཞུས་པ་ཕོ་མོ་གྲངས་བཅས་བྱུང་བ་འཐེན་འཕྲོས་ཁྱོན་རྒན་འཁོགས་མི་གྲངས་596་ཡོད་པ་རྣམས་ལ་དབུས་ས་གཉིས་ནས་རྒན་གསོ་ཁང་རྒྱུན་གྲོན་ལ་ཕན་པའི་རྒན་སྐྱོང་མི་རེར་སྦྱིན་བདག་རོགས་རམ་ཐབས་འཚོལ་ཞུས་ཏེ། ཁུངས་སོ་སོའི་ས་གནས་འགོ་འཛིན་བརྒྱུད་ཧིན་སྒོར་ས་ཡ་37་དང་ཁྲི་གཅིག་ཁུངས་འདྲེན་ཞུས་ཡོད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་སྐུ་ཞུགས་གནང་རོགས་གནང་། ཕྱག་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།